ད་དབུ་མ་400པ་བཤད་པ་ལ། རྩ་བའི་ས་བཅད་བཞི། མཚན་གྱི་དོན་བཤད་པ། འགྱུར་གྱི་ཆ་བཤད་པ། གཞུང་གི་དོན་བཤད་པ། མཇུག་གི་དོན་བཤད་པ་དང་བཞི་ཡོད་པའི་ནང་ནས། དང་པོ་མཚན་དོན་རེད། རྒྱ་གར་སྐད་དུ། ཅ་ཏུ་ཤ་ཏ་ཤ་སི་ཏྲ་ཀ་རི་ཀ་ན་མ། བོད་སྐད་དུ་བསྟན་བཅོས་400ཞེས་བྱ་བའི་ཚིག་ལེའུར་བྱས་པ་ཟེར་བ་རེད། མདོར་ན། ཅ་ཏུ་ཤ་ཏ་ཟེར་དེ་400པ་ཟེར་བ་རེད། དེ་ནས་ཤ་སི་ཏྲ་ཟེར་ན་བསྟན་བཅོས་བྱས། ཀ་རི་ཀ་ཟེར་ན་ཚིག་ལེའུར་བྱས་པ། ཚིགས་བཅད་ལ་ཟེར་བ་རེད། ནམ་ཟེར་དེ། དེ་ནས་ཞེས་བྱ་བ་ཟེར་བ་རེད། མདོར་ན་བསྟན་བཅོས་འདིའི་མཚན་ལ། དེ་ནས་བསྟན་བཅོས་འདིའི་མཚན་ལ་400པ་ཟེར་གྱི་ཡོད་ཟེར་བ་རེད། རྒྱུ་མཚན་400པ་ལབ་དགོས་རྒྱུ། ཨ་ནི་ཚིགས་བཅད་400ཐམ་པ་ཡོད་པ་ཡིན་དུས་ཨ་ནི་400པ་བཏགས་ཡོད་རེད། འདི་ད་མཚན་གྱི་དོན་རེད། ད་གཉིས་པ་འགྱུར་གྱི་ཆ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ལོ་ཙཱ་བ་དེ་ཚོ་བསྟན་བཅོས་རྒྱ་སྐད་ནས་བོད་སྐད་དུ་བསྒྱུར་དུས། འགྱུར་གྱི་བར་ཆད་མེད་པར་བཟོ་བའི་ཆེད་དུ། རང་གི་ཡི་དམ་གྱི་ལྷ་འཇམ་པའི་དབྱངས་ལ་ཕྱག་འཚལ་བ་ཡིན་ཟེར། ད་དེ་ནས་གསུམ་པ་གཞུང་དོན་བཤད་པ་ལ། དེ་རྩ་བའི་ས་བཅད་གཉིས་ཡོད་རེད། རེད་མདའ་བའི་འགྲེལ་པ་དེ་གཞིར་བཞག་ནས་ས་བཅད་འགྲོ་ཡ་བྱས། དེ་ནས་ས་བཅད་དེ་ཡོད་རེད། གཞུང་དོན་ལ་རྩ་བའི་ས་བཅད་གཉིས། ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་བྱེད་ཀྱི་ལམ་བཤད་པ། དོན་དམ་བདེན་པ་ལ་བརྟེན་ནས་གྲོལ་བྱེད་ཀྱི་ལམ་བཤད་པ་ཟེར་བ་རེད། ད་ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་བྱེད་ཀྱི་ལམ་བཤད་པ་ཟེར་དུས། ཀུན་རྫོབ་བདེན་པ་བཤད་པའི་སྒོ་ནས་ཨ་ནི་ཐེག་ཆེན་གྱི་ལམ་ཉམས་ལེན་བྱེད་ཆོག་ཆོག་དེ་ནས་བཟོ་བའི་ལམ་བཤད་པ། དོན་དམ་བདེན་པ་ལ་བརྟེན་ནས་གྲོལ་བྱེད་ལམ་བཤད་པ་སྟེ། ཨ་ནི་དོན་དམ་བདེན་པ་བཤད་པའི་སྒོ་ནས་ཐར་པ་ཐོབ་པའི་རྒྱུ་ལམ་ངོ་མ་དེ་བཤད་པ་དང་གཉིས་ཡོད་པའི་ནང་ནས། དང་པོ་ལ་ཡང་། དང་པོ་ཀུན་རྫོབ་བདེན་པ་ལ་བརྟེན་ནས་སྨིན་བྱེད་ཀྱི་ལམ་བཤད་པ་དེ་ལ་ཡང་། ཨ་ནི་ས་བཅད་གཉིས་ཡོད་ཟེར་བ་རེད། འགལ་རྐྱེན་ཕྱིན་ཅི་ལོག་བསལ་བ་ཟེར་བ་རེད། འགལ་རྐྱེན་ཕྱིན་ཅི་ལོག་ཟེར་དུས། ཨ་ནི་ལམ་ཉམས་སུ་ལེན་པའི་ལ་བར་ཆད་བྱེད་མཁན། རྟག་པ་ཡིན་བསམ་པ་ལྟ་བུ། བདེ་བ་ཡིན་བསམ་པ་ལྟ་བུ། གཙང་བ་ཡིན་བསམ་པ་ལྟ་བུ། བདག་ཡིན་བསམ་པ་ལྟ་བུ། བསམ་བློ་ཕྱིན་ཅི་ལོག་བཞི་ཡོད་རེད། འདི་ཨ་ནི་བསལ་བ་འདི་བཀག་པ་རེད། མཐུན་རྐྱེན་བྱང་ཆུབ་སེམས་ཀྱི་སྤྱོད་པ་སོགས་བསྟན་པ་ཟེར་ན། དེ་ནི་ལམ་སྒྲུབ་པ་ལ་རོགས་པ་བྱེད་མཁན། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་བསྟན་པ་བཤད་པ་གཉིས་ཡོད་པའི་ནང་ནས། ཨ་ནི་དང་པོ་འགལ་རྐྱེན་ཕྱིན་ཅི་ལོག་བཞི་བསལ་བ་ལ་ཡང་བཞི་ཡོད་པ་ལས་ཟེར་བ་རེད། ད་འགལ་རྐྱེན་ཕྱིན་ཅི་ལོག་རྟག་པ་བསལ་བ། འགལ་རྐྱེན་ཕྱིན་ཅི་ལོག་བདེ་བ་བསལ་བ། འགལ་རྐྱེན་ཕྱིན་ཅི་ལོག་གཙང་བ་བསལ་བ། འགལ་རྐྱེན་ཕྱིན་ཅི་ལོག་བདག་བསལ་བ་བཞི་ཡོད་པ་ལས། དང་པོ་ནི་འགལ་རྐྱེན་ཕྱིན་ཅི་ལོག་རྟག་པ་བསལ་བ་དེ་ལ་ཡང་རྩ་བའི་ས་བཅད་གཉིས། མི་རྟག་པ་སྒོམ་ཚུལ་དངོས། དེའི་ཕན་ཡོན་ཟེར་དུས། ད་མི་རྟག་པ་སྒོམ་ཚུལ་དངོས་ཟེར་ན། དེ་ནི་མི་རྟག་པ་སྒོམ་སྟངས་ངོ་མ་དེ་བཤད་པ། དེའི་ཕན་ཡོན་ཟེར། མི་རྟག་པ་སྒོམ་པའི་ཕན་ཡོན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མི་རྟག་པ་སྒོམ་ཚུལ་དངོས་བཤད་པ་ལ། དེ་ནི་རང་འཆི་བ་རྗེས་སུ་དྲན་པ་སྒོམ་ཟེར་ན། རང་ཉིད་དེ་ནི་མྱུར་དུ་འཆི་འགྲོ་མཁན་ཡིན་པར་སྒོམ་པ། གཞན་འཆི་བ་ལ་མྱ་ངན་བྱ་མི་རིགས་པ་བསྟན་པ་ཟེར་ན། གཞན་ཤི་བ་མཐོང་སོང་ན་དེ་ལ་སེམས་ཁྲལ་བྱེད་དགོས་ཀྱི་མ་རེད་ཟེར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ་ཡང་ཟེར། དང་པོ་རང་འཆི་བ་རྗེས་སུ་དྲན་པ་སྒོམ་པ་ལ་ཡང་རྩ་བའི་ས་བཅད་གཉིས། འཆི་བ་རྗེས་སུ་དྲན་པའི་སྒོ་ནས་བག་ཡོད་པར་བསྐུལ་བ་མདོར་བསྟན་ཏེ། ཨ་ནི་མགྱོགས་པོ་ཤི་གི་རེད་བསམ་པའི། མགྱོགས་པོ་ཤི་གི་རེད་བསམ་པ་དེ་ངེས་པར་དུ་དྲན་པའི་སྒོ་ནས། ཨ་ནི་ག་དུས་ཡིན་ན་ཡང་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཟེར་ནས་མདོར་བསྟན། དེ་ནས་དེ་འགལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་དེ་ད་ལྟ་དེ་རེད། ཨ་ནི་དེ་ཟེར་དུས་ད་ མགྱོགས་པོ་ཤི་འགྲོ་གི་རེད་བསམ་པ་དེ་དྲན་པའི་སྒོ་ནས། དེ་ནི་ག་དུས་ཡིན་ན་གཟབ་གཟབ་བྱས་སྐོར་དེ། དགག་ལན་ཟེར་ན་དྲི་བ་དྲིས་ལན་གྱི་སྒོ་ནས་རྒྱས་པར་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ། ཨེ་ནི་འཆི་བ་རྗེས་སུ་དྲན་པའི་སྒོ་ནས་བག་ཡོད་པར་བསྐུལ་བ་མདོར་བསྟན་པ་ནི་ཟེར་བ་རེད། ད་གང་ལ་འཇིག་རྟེན་གསུམ་མངའ་བདག། རང་ཉིད་འཆི་བདག་བྱེད་པོ་མེད། ཡོད་དེ། ཡོད་དེ་མནལ་བཞིན་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཅེས་པ་སྟེ་ཟེར་བ་རེད། ད་འདི་བཤད་འགྲོ་དུས་གང་ལ་ཟེར་བྱས་ཚིག་རྐང་གསུམ་པ་གི་ཡོད་དེ་ཟེར་མཉམ་དུ་སྦྱར། དེ་ནས་དེའི་མཇུག་ལ་མནལ་བཞིན་ཟེར་སྦྱར། དེའི་མཇུག་ལ་གཉིད་ལོག་ན་ཟེར་སྦྱར། དེའི་མཇུག་ལ་དེ་ལས་མ་རུངས་གཞན་ཅི་ཡོད་ཟེར་སྦྱར། དེའི་མཇུག་ལ་འཇིག་རྟེན་གསུམ་མངའ་བདག། རང་ཉིད་འཆི་བདག་བྱེད་པོ་མེད་ཟེར་སྦྱར། ད་དེ་ལ་གང་ལ་ཡོད་དེ། གང་ལ་ཟེར་བ་ཚིག་རྐང་གསུམ་པའི་མགོ་ལ་ཡོད་དེ་ཟེར་དུས། ཨ་ནི་གང་ལ་ཡོད་དེ་ཟེར་དང་པོར་བཤད། ཨ་ནི་དེའི་མཇུག་ལ་མནལ་བཞིན་ཟེར་བཤད། དེའི་མཇུག་ལ་གཉིད་ལོག་ན་ཟེར། དེའི་མཇུག་ལ་དེ་ལས་མ་རུངས་གཞན་ཅི་ཡོད་ཟེར། དེ་ནི་ཐ་མ་ལ་འཇིག་རྟེན་གསུམ་མངའ་བདག། རང་ཉིད་འཆི་བདག་བྱེད་པོ་མེད་ཟེར་བཤད་ཡོད། ད་གང་ལ་ཡོད་དེ་ན་སྟེ། དེ་ནི་རང་དབང་མེད་པར་ཤི་འགྲོ་བའི་སྐྱོན་ལས་མ་ཐར་བའི་སེམས་ཅན་རྣམས་ལ་ཟེར་བ་རེད། ད་འདི་ལ་གང་ལ་ཟེར་ན། རང་དབང་སོ་སོ་ལ་རང་དབང་རྩ་ནས་མེད་པར་ཨ་ནི་ཤི་འགྲོ་མཁན་གྱི་སེམས་ཅན་དེ་རྣམས་ལ་ཟེར་བ་རེད། ཡོད་དེ་ཟེར་ན། རང་དབང་མེད་པར་སྲོག་གཅོད་མཁན་འཆི་བདག་ཟེར་མཁན་སྡུག་ཅག་ཞེ་པོ་ཅིག་རང་གི་ཉེ་འགྲམ་དུ་རྟག་ཏུ་ཡོད་པ་རེད། རྟག་ཏུ་ཡོད་པ་ཡིན་པའི་རྒྱུ་མཚན་དེ་ན་ཟེར་བ་རེད། དེ་ལྟ་གང་ལ་ཟེར། གང་ལ་ཟེར་དུས་གང་ལ་ཟེར་ན་དེ་རེད། རང་དབང་མེད་པར་ཤི་འགྲོ་མཁན་གྱི་སྐྱོན་ལས་མ་ཐར་བའི་སེམས་ཅན་དེ་ཚོ་ལ་ཡོད་དེ་སྟེ། རང་དབང་མེད་པར་སྲོག་གཅོད་མཁན་གྱི་འཆི་བདག་ཟེར་མཁན་སྡུག་ཅག་ཞེ་པོ་ཅིག་དུས་རྟག་ཏུ་ཉེ་འགྲམ་དུ་ཡོད་པ་རྒྱུ་མཚན་དེ་ན་ཟེར་བ་རེད། དེ་ནས་ད་དེ་ནས་ག་དུས་ཡིན་ན་ཡང་འཆི་བདག་གི་དེ་ནས་བར་ཆད་དེ་མ་ཡོང་པའི་ཆེད་དུ་ལམ་ཉམས་སུ་ལེན་ཡ་གལ་ཆེན་པོ་ཞེ་པོ་རེད་ཟེར་བ་རེད། ད་འདི་ལ་དཔེ་བཤད་གི་འདི་ག་ལ་དཔེ་བཤད་གི་རེད། དཔེར་ན་འདི་འདྲའི་དཔེ་འདི་རེད། དཔེར་ན། སྔས་མ་རྒྱལ་པོ་བློན་པོ་གཅིག་གིས་རྒྱལ་པོ། བཙུན་མོ། སྲས་སྲས་མོ། རྒྱལ་པོའི་དེ་ནས་གཡོག་པོའི་ནང་ནས་མཆོད་མེ་བདག་པོ་རྒྱག་མཁན་གཅིག་པོ་བཞག་ནས་དེ་མིན་གྱི་གཡོག་པོ་ཚང་མ་ཨ་ནི་ཁོ་རང་རྩ་ལ་གདན་འདྲེན་ཞུས་ནས་ཨ་ནི་ཁོ་གི་ཨ་ནི་ཟས་དང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་བ་རེད། ཕུལ་བ་རེད། ད་དེ་དུས་སྐབས་ལ་མར་མེ་བདག་པོ་རྒྱག་མཁན་གཅིག་པོ་གཡུག་བཞག་པ་རེད། དེ་ནས་མར་མེ་བདག་པོ་རྒྱག་མཁན་དེ་ཚོ་ཁོང་ཁྲོ་ཟ་ནས་རྒྱལ་པོ་ལ་དཀྲུག་ཤིང་བརྒྱབ། དེ་ནས་རྒྱལ་པོ་བློན་པོ་ལ་མ་དགའ་བ་ཆགས། དེ་ནས་རྒྱལ་པོ་གིས་ད་བློན་པོ་བསད་ཀྱི་ཡིན་ཟེར་ནས། ད་བློན་པོ་བསད་ཀྱི་ཡིན་ཟེར་ལབ་ནས། ད་རྒྱལ་པོས་བློན་པོ་བསད་ཡག་གི་ཉེན་ཁ་ཞེ་པོ་ཡོད་པའི་སྐབས་སུ། ཨ་ནི་བློན་པོ་ཁོས་གིས་དེ་ནས་དེ་འདྲས་མ་ཡོང་པའི་ཐབས་ཤེས་ལ་ཁོས་གཟབ་གཟབ་ཞེ་པོ་བྱས་ནས་ཐབས་ཤེས་ཡོད་དགུ་ཚུལ་དུ་བསྒྲིམས་ཡོང་དུས་སྐབས་ལ། དེ་ནས་རྒྱལ་པོས་བསད་པའི་སྐྱོན་འདྲ་བོ་མ་བྱུང་བ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ང་རང་ཚོ་ཡང་དེ་ནས་འཆི་བདག་ཁོ་མ་སླེབས་གོང་དུ། འཆི་བདག་གི་སྐྱོན་དེ་ཚོ་མེད། འཆི་བདག་གི་ད་དཔེར་ན་འཆི་བདག་ཁོ་མ་སླེབས་གོང་དུ་རང་དབང་མེད་པར་ཤི་འགྲོ་ཡས་ཀྱི་སྐྱོན་དེ་ཚོ་མེད་པར་བྱེད་ཆེད་དུ་འཕགས་པའི་ལམ་ལ་བརྩོན་འགྲུས་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། ཡ་ད་གང་ལ་རང་ཉིད་ཟེར་ནས་མཚམས་སྦྱར། གང་ལ་རང་ཉིད་དེ། དེ་ནས་རང་དབང་མེད་པར་ཤི་འགྲོ་མཁན་གྱི་སྐྱོན་ཡོད་པའི་སེམས་ཅན་རྣམས་ལ་ཡོད་དེ་སྟེ། དེ་ནི་རང་དབང་མེད་པར་སྲོག་གཅོད་མཁན་གྱི་འཆི་བདག་ཟེར་མཁན་ནི་སྡུག་ཅག་ཞེ་པོ་ཅིག་རྟག་ཏུ་རང་གི་ཉེ་འགྲམ་དུ་ཡོད་པ་ཡིན་དུས་སྐབས་ལ། དེ་ནས་འཆི་བདག་གི་སྐྱོན་དེ་ཚོ་མ་ཡོང་བའི་ཐབས་ཤེས་ལ་ཨ་ནི་འཕགས་པའི་ལམ་ཉམས་སུ་ལེན་ཡ་གལ་ཆེན་པོ་རེད་ཟེར་དགོས། ད་དཔེར་ན་སྔས་མ་བློན་པོ་གཅིག་གིས་དེ་ནི་རྒྱལ་པོ། བཙུན་མོ། རྒྱལ་པོའི་སྲས་དང་སྲས་མོ། ཨ་ནི་རྒྱལ་པོའི་གཡོག་པོའི་ནང་ནས་ མཆོད་མེ་བདག་པོ་རྒྱབ་མཁན་གཅིག་པུ་གཡུགས་བཞག་པ་རེད། དེ་མིན་གྱི་གཡོག་པོ་ཡོངས་རྫོགས་ཁོ་རང་གི་དེ་ནས་ས་ཆ་ལ་གདན་འདྲེན་ཞུས། ཟས་དང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་དེ་འདྲ་བྱས་པ་རེད། ད་དེ་འདྲ་བྱེད་དུས་ཨ་ནི་མར་མེ་བདག་པོ་རྒྱག་མཁན་དེ་ཚོ་ཁོང་ཁྲོ་ཟ་ནས་ཨ་ནི་རྒྱལ་པོ་ལ་དཀྲུག་ཤིང་བརྒྱབ། བློན་པོ་བར་ལ་དཀྲུག་ཤིང་བརྒྱབ། ད་དེ་འདྲ་དཀྲུག་ཤིང་བརྒྱབ་འགྲོ་དུས་རྒྱལ་པོ་ངོ་མ་ཁོང་ཁྲོ་ཟ། ད་ཡིན་ན་ངའི་བློན་པོ་དེ་བསད་ནས་མ་འགྲིག་ས་མ་རེད། བློན་པོ་བསད་ཐག་ཆོད་ཡིན་ཟེར་ནས་ད་དེ་འདྲའི་ཁྱབ་བསྒྲགས་བྱས། རྒྱལ་པོ་གིས་བློན་པོ་བསད་ཀྱི་གྲ་སྒྲིག་པོ་ར་བྱས་བསྡད་པའི་སྐབས་ལ། བློན་པོ་ཁོ་དེ་ནས་གཟབ་གཟབ་ཞེ་པོ་བྱས་ནས་དེ་ནས་རྒྱལ་པོའི་གི་བསད་ཀྱི་ཉེན་ཁ་ཡོད་པའི་སྐྱོན་དེ་ཚོ་ལས་ཐར་བར་བྱ་བའི་ཆེད་དུ་ཨ་ནི་ཐབས་ལམ་ཡོད་དགུ་རྩལ་སྤྲུགས་བཏོན་བྱེད་དུས་ཨ་ནི་རྗེས་མ་ཉེན་ཁ་མ་བྱུང་བ་རེད་ཟེར་བ་རེད། མོ་ད་དཔེ་དེ་ནང་བཞིན་ང་རང་ཚོ་ཡང་ཨ་ནི་ག་སོ་རེད། རང་དབང་མེད་པར་ཤི་འགྲོ་བའི་སྐྱོན་དེ་མ་སླེབས་སྔོན་ལ་དེ་ནས་དེ་འདྲའི་སྐྱོན་མ་ཡོང་པའི་ཐབས་ཤེས་འཕགས་པའི་ལམ་ལ་བརྩོན་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། དེ་ནས་མནར་ཞིང་གལ་སྲིད་མནར་ཞིང་མནར་བཞིན་ད་འདི་མནར་བཞིན་མནར་བཞིན་ཏེ་མནར་བཞིན་ཏེ་གལ་སྲིད་དེ་ནས་ད་མནར་བཞིན་ཟེར་ན་སངས་རྒྱས་དང་དགྲ་བཅོམ་པ་ནང་བཞིན་ཟེར་བ་རེད། ད་སངས་རྒྱས་དང་དགྲ་བཅོམ་པ་དེ་ཚོ་ལ་རང་དབང་མེད་པར་ཤི་འགྲོ་བའི་སྐྱོན་དེ་ཡོད་མ་རེད། དེ་སྐྱོན་དེ་མེད་པ་ཡིན་དུས་ཁོ་ཚོ་གིས་ཨ་ནི་དེ་ནས་རང་དབང་མེད་པར་ཤི་འགྲོ་བའི་སྐྱོན་དེ་ཐར་པའི་བྱེད་པའི་ཆེད་དུ་ལས་ཀ་གང་ཡང་བྱེད་དགོས་ཀྱི་ཡོད་མ་རེད། ད་དེ་ནང་བཞིན་གཉིད་ལོག་ན་སྟེ། ང་རང་ཚོ་ཡང་དེ་ནས་རང་དབང་མེད་པར་ཤི་འགྲོ་བའི་སྐྱོན་ལས་ཐར་བར་བྱེད་པའི་ཆེད་དུ་ཨ་ནི་ལམ་ལ་བརྩོན་འགྲུས་མ་བྱས་པ་ཡིན་ན་ཟེར་བ་རེད། དེ་ནས་ཉི་མ་གཅིག་འཆི་བདག་ཁོས་ང་ཚོ་ཏན་ཏན་100%ཐམ་པ་དེ་ནས་ཁོས་བསད་འགྲོ་གི་རེད་ཟེར་བ་རེད། དེ་ལྟར་བྱུང་པ་ཡིན་ན་དེ་ནས་དེ་ལས་མ་རུང་ཅི་ཞིག་ཡོད། ད་དེ་ལས་ཐབས་སྡུག་པ་རྩ་ནས་ཡོད་མ་རེད་ཟེར་བ་རེད། དཔེར་ན་འདི་རེད། ད་གཟབ་གཟབ་བྱེད་དགོས་མ་གཟབ་རེད་བ། ཨ་ནི་བྱས་ཙང་འདི་ལ་མནར་བཞིན་ཟེར་ན་དཔེ་རེད། མནར་བཞིན་ཏེ་དེ་ནས་ད་དངོས་གནས་བྱས་ན་གཟབ་གཟབ་བྱེད་དགོས་རེད་བ། དེ་མནར་བཞིན་ཏེ་གལ་སྲིད་སངས་རྒྱས་དང་དགྲ་བཅོམ་པ་ནང་བཞིན། དེ་ནས་ནང་བཞིན་བྱས་ནས་གཉིད་ལོག་ན་སྟེ། ང་རང་ཚོ་རང་དབང་མེད་པར་ཤི་འགྲོ་བའི་སྐྱོན་དེ་ལས་ཐར་བར་བྱེད་པའི་ཆེད་དུ་ལམ་ལ་མ་བརྩོན་པ་ཡིན་ན་ཟེར་བ་རེད། དེ་ནས་ཉི་མ་གཅིག་འཆི་བདག་ཁོས་ང་ཚོ་ཏན་ཏན་100%ཐམ་པ་ཨ་ནི་བསད་ཐག་ཆོད་རེད་ཟེར་བ་རེད། དཔེར་ན་དེ་འདྲ་རེད། དཔེར་ན་དཔེ་བཞག་པ་ཡིན་ན་འདི་ག་ལ་དཔེ་ཅིག་བཤད་ཀྱི་འདུག་འགྲེལ་པའི་ནང་ལ། ཟླ་བ་གྲགས་པའི་འགྲེལ་པའི་ནང་དཔེ་བཤད་དགོས་རེད། སྔན་མ་མི་གཅིག་ལམ་ཁ་ནོར། ལམ་ཁ་ཡག་ག་དེ་ནོར་སོང་བ་རེད། ལམ་ཁ་ཡག་ག་དེ་ནོར། ཨ་ནི་ལམ་ཁ་སྡུག་པ་རྐུན་མ་དང་ཇག་པ་རྐྱང་རྐྱང་ཡོད་ས་ཤིན་ཏུ་ཉེན་ཁ་ཆེན་པོ་ཞེ་པོ་ཡོད་པའི་ལམ་ཁ་ཅིག་ལ་ཁོ་སླེབས་སོང་བ་རེད། སླེབས་སོང་དུས་ད་དངོས་གནས་བྱས་ན་རྐུན་མ་དང་ཇག་པའི་ཉེན་ཁ་ཡོད་རེད་བསམ་ནས་གཟབ་གཟབ་བྱེད་དགོས་རྒྱུ་ཡིན་པ་ལ། ཁོས་གཟབ་གཟབ་མ་བྱས་བློ་ལྷོད་པོ་བྱས་ནས་བསྡད་བཞག་པ་ཡིན་དུས་ཨ་ནི་མཐའ་མ་རྐུན་མ་དང་ཇག་པ་དང་དུ་བཅོམ་སོང་བ་རེད་ཟེར་བ་རེད། འོ་ད་དཔེ་དེ་ནང་བཞིན་ང་རང་ཚོ་ཡང་ད་འཆི་བདག་གཤིན་རྗེ་ཟེར་མཁན་དེ་ང་ཚོའི་མདུན་དུ་རྟག་ཏུ་ཡོད་པ་ཡིན་དུས་སྐབས་ལ་ཨ་ནི་དེ་ནི་གཟབ་གཟབ་ཞེ་པོ་བྱས། རང་དབང་མེད་པར་ད་ཤི་འགྲོ་བའི་སྐྱོན་དེ་ལས་ཐར་བར་བྱེད་པའི་ཆེད་དུ་ཨ་ནི་རྟག་ཏུ་ཉམས་ལེན་བྱས་ནས་བརྩོན་དགོས་རྒྱུ་ཡིན་པ་ལ་དེ་འདྲའི་མ་བརྩོན་པ་ཡིན་ན་དེ་ནི་འཆི་བདག་གཤིན་རྗེ་སླེབས་ནས་མེད་པར་བཟོ་ཤེས་ཀྱི་རེད་ཟེར། དེ་འདྲའི་བྱུང་ན་དེ་ལས་མ་རུང་གཞན་ཅི་ཡོད། ད་འདི་ལས་ཐབས་སྐྱོ་བ་དེ་ལས་ཐབས་སྡུག་པ་ཅིག་ད་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་ན་འཆི་བདག་གཤིན་རྗེ་ཟེར་ག་འདྲ་ཅིག་ཡོད་རེད་ཟེར་ན་འདི་ཟེར་བ་རེད། འཇིག་རྟེན་གསུམ་མངའ་བདག་སྟེ། དེ་ནས་ད་ས་འོག་ཀླུ། ས་སྟེང་མི། ས་བླ་ལྷ། ཚང་མ་ལ་ཁོ་རང་འདོད་པ་བཞིན་དུ། ཁོ་རང་ཁུ་ཤི་བྱས་འདོད་པ་བཞིན་དུ་དབང་སྒྱུར་བྱེད་མཁན་ཡིན་པ། འཇིག་རྟེན་གསུམ་མངའ་བདག་ཟེར་འཇིག་རྟེན་དེ་གསུམ་ས་འོག་ས་སྟེང་ས་འོག་ས་སྟེང་ས་བླ་ཟེར་ས་འོག་ཀླུ་གི་འཇིག་རྟེན་ལྟ་བུ། དེ་ནས་ས་སྟེང་མིའི་འཇིག་རྟེན་ལྟ་བུ། ས་བླ་ལྷ་ཡི་འཇིག་རྟེན་ལྟ་བུ། དེ་ལྟ་བུའི་འཇིག་རྟེན་གསུམ་པོ་ལ་ཁོ་རང་གི་འདོད་པ་བཞིན་དུ་བྱ་བའི་དབང་ཆ་ཡོད་མཁན་རེད། ཁོ་རང་ག་རེ་བྱེད་སྙིང་འདོད་ན་བྱ་བའི་དབང་ཆ་ཡོད། དཔེར་ན་ད་འཇིག་རྟེན་གསུམ་མངའ་བདག་ཟེར་དུས། ས་འོག་ཀླུ་ཡི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན། ས་བླ་ལྷ་ཡི་འཇིག་རྟེན། གསུམ་ཀ་ལ་ཁོ་རང་གི་འདོད་པ་བཞིན་དུ་བྱ་བའི་དབང་ཆ་ཡོད་མཁན་ཡང་འཆི་བདག་ཁོ་རེད། གཅིག་བྱས། རང་ཉིད་དེ་ཨ་ནི་འཆི་བདག་ཁོ་རང་གི་ ཚབ་ལ་ད་རིང་ང་ཁོམ་གི་མི་འདུག་ཁྱེད་རང་དེ་ནས་སེམས་ཅན་དེ་བསད་ཤོག་ཟེར་ནས་དེ་འདྲའི་རྩ་བ་ནས་བཏང་གི་མ་རེད། ཁོ་རང་རང་བསད་ག་ལ་སླེབས་ཡོང་གི་རེད་ཟེར་བ་རེད། གཅིག་གཉིས་བྱས། བསད་ག་རང་ཡོང་མཁན་ཡིན་བྱས། ད་དེ་ནི་འཆི་བདག་བྱེད་པོ་མེད་ཟེར་འདི་ལ་གཉིས་ཡོད་རེད། འཆི་བདག་བྱེད་པོ་མེད་དེ། དེ་ནི་འཆི་བདག་ཁོ་ལ་ཁྱོད་རང་དེ་འདྲའི་སེམས་ཅན་བསད་ཤོག་ཟེར་ནས་སྐུལ་མ་རྒྱག་མཁན་འཆི་བདག་གཞན་དག་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་འཆི་བདག་ཁོ་ང་ཚོའི་རྩར་སླེབས་སོང་ན་ཨ་ནི་མི་གིས་ཐབས་ཤེས་ག་ཚོད་བྱས་པ་ཡིན་ན་ཡང་ད་འཆི་བདག་ཁོ་བཀག་ཐུབ་པའི་རྩ་ནས་མེད་མཁན་ཅིག་རེད་ཟེར་བ་རེད། ད་དེ་འདྲའི་ཁྱད་ཆོས་བཞི་ཡོད་མཁན་ཅིག་རེད། ད་འཆི་བདག་ཟེར་དུས་ཡིན་རྒྱུ་ད་ང་ཚོ་རང་དབང་མེད་པར་སྲོག་འགག་པ་དེ་ལ་ཟེར་གི་རེད་བ། ཡིན་རྒྱུ་ད་དེ་རེད་དེ། ད་འདི་ལ་འཆི་བདག་ཟེར་དེ་གཟུགས་ཅན་ཅིག་ཡོད་པ་འདྲ་བོ་བྱས་པ་རེད། འཆི་བདག་ཟེར་དེ་གསུམ་བྱས་བཞི་ཡོན་ཏན་ཁོ་གི་ཁྱད་ཆོས་འདྲ་བཞི་ཡོད་རེད། འཇིག་རྟེན་གསུམ་མངའ་བདག་ཟེར་དེ་འདི་རེད། དེ་ནས་ས་འོག་ས་སྟེང་ས་བླའི་འཇིག་རྟེན་གསུམ་ལ་ཁོ་རང་གི་འདོད་པ་བཞིན་དུ་བྱ་བའི་དབང་ཆ་ཡོད་མཁན་གཅིག་རེད། དེ་ནས་ཁོ་རང་གི་ཚབ་ལ་གཞན་དག་རྩ་ནས་མ། ཁོ་རང་གི་ཚབ་ལ་གཞན་དག་རྩ་ནས་མ་བཏང་བར་ཁོ་རང་རང་དེ་ནས་མིའི་སྲོག་བཅད་གར་ཡོང་མཁན་རེད། གཉིས་བྱས། ད་ཁོ་ལ་ཁྱེད་རང་འདི་འདྲ་བྱེད་ཤོག་ཟེར་བཀའ་བཏང་མཁན་གྱི་འཆི་བདག་གཞན་དག་ཡོད་མ་རེད། གསུམ་བྱས། ཨ་ནི་འཆི་བདག་སླེབས་སོང་ན་མི་གིས་ཐབས་ཤེས་ག་ཚོད་བྱས་པ་ཡིན་ན་ཡང་ད་བཀག་ཐུབ་པའི་རྩ་ནས་མེད་མཁན་དེ་རེད་ཟེར་བ་རེད། འོ་དེ་འདྲ་གི་དེ་ནི་ད་ཁྱད་ཆོས་བཞི་ཡོད་མཁན་ཅིག་རེད། བྱས་ཙང་དེ་འདྲ་རེད་ཟེར་བ་རེད། ད་གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད། ཡོད་དེ་མནལ་བཞིན་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད་ཟེར་དུས་ད་དེ་རེད་བ། ག་སུ་རེད། གང་ལ་ཟེར་དུས་གོ་ལ་མདོར་ན་ད་བསྡུས་བསྡུས་བྱས་ན་གང་ལ་ཟེར་དུས། རང་དབང་མེད་པར་ཤི་འགྲོ་མཁན་གྱི་སེམས་ཅན་དེ་ཚོ་ལ་ཟེར་བ་རེད། འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད་དེ། དེ་ནས་རང་དབང་མེད་པར་སྲོག་གཅོད་པར་བྱེད་མཁན་འཆི་བདག་ཟེར་མཁན་ཅིག་ཡོད་དེ། རྟག་ཏུ་ཉེ་འགྲམ་དུ་ཡོད་པ་རེད་ཟེར། ད་ཉེ་འགྲམ་དུ་ཡོད་པ་ཡིན་དུས་དེ་ནས་གཟབ་དགོས་ཀྱི་རེད། ཨ་ནི་དེ་འདྲས་མ་གཟབ་ནས་མནལ་བཞིན་ཏེ། སངས་རྒྱས་དང་དེ་ནས་དགྲ་བཅོམ་པ་ནང་བཞིན་གཉིད་ལོག་ཟེར་ན། འཆི་བདག་ལ་ཐར་པའི་ལས་ཀ་མ་བྱས་པ་ཡིན་ན། དེ་ནི་ཉི་མ་གཅིག་འཆི་བདག་གིས་བཅོམ་འགྲོ་གི་རེད་ཟེར་ན། བཅོམ་ན་དེ་ལས་མ་རུངས་གཞན་ཅི་ཡོད། དེ་ལས་ཐབས་སྐྱོ་བ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་འདི་ཚིགས་བཅད་དེ་ག་རེ་བཤད་པ་རེད། སྙིང་དོན་ངོ་མ་ག་རེ་བཤད་པ་རེད་ཟེར་ན། ཨ་ནི་ད་མྱུར་དུ་ཤི་འགྲོ་གི་ཡོད་པ་དེ་རྟག་ཏུ་དྲན་པའི་སྒོ་ནས་ཨ་ནི་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཡིན་ཟེར་ནས་བསླབ་བྱ་བསྡུས་བསྡུས་ཅིག་བརྒྱབ་པ་རེད། འདི་བསླབ་བྱ་སྙིང་དོན་འདི་རེད། ད་མགྱོགས་པོ་ཞེ་པོ་ཅིག་ཤི་འགྲོ་གི་རེད་བསམ་པའི་བསམ་བློ་དེ་རྟག་ཏུ་དྲན་པའི་སྒོ་ནས་ཨ་ནི་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཡིན་ཟེར་ནས་བསླབ་བྱ་བསྡུས་བསྡུས་ཤིག་ད་བརྒྱབ་པ་ཡིན་ཟེར་བ་འདི་ཚིགས་བཅད་འདི་གིས། ད་གཉིས་པ་བརྒལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་ཟེར། ད་གཉིས་པ་བརྒལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་རེད། རྒྱས་པར་བཤད་པ་ནི་དང་པོ་ནི་ཟེར། ད་བརྒལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་རེད་བ། ད་གཉིས་པ་བརྒལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་ལ་ལྔ་ཡོད་རེད། ད་གཉིས་པ་བརྒལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་ལ། འོ་ད་འདི་ལ་གཉིས་ཡོད་རེད། དང་རྩ་བའི་ས་བཅད། བརྒལ་ལན་གྱི་སྒོ་ནས་རྒྱས་པར་བཤད་པ་ལ། བརྒལ་ལན་ཟེར་ན་རྩོད་ལན་གྱི་སྒོ་ནས། རྩོད་ལན་གྱི་སྒོ་ནས་རྒྱས་པར་བཤད་པ་ལ། ཨ་ནི་རྩ་བའི་ས་བཅད་གཉིས། རགས་པ་རྒྱུན་གྱི་མི་རྟག་པ། དེ་ནི་རྒྱུན་གྱི་མི་རྟག་པ་ཟེར་ན། ཐ་མ་ཐ་མ་ལ་མེད་པར་ཆགས་འགྲོ་མཁན་དེ་ལ་རྒྱུན་གྱི་མི་རྟག་པ་ཟེར་བ་རེད། འདི་རགས་པ་རེད། ག་རེ་ཟེར་ན་ང་ཚོས་མཐོང་ཆོག་ཆོག་ཡོད་རེད། ཁང་པ་ཡིན་ན་ཡང་དེ་ནི་བེད་སྤྱོད་བཏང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 ་ནས་ཉི་མ་གཅིག་དེ་ནི་རྙིང་པ་ཆགས་འགྲོ་གི་ཡོད་རེད། མེད་པར་ཆགས་འགྲོ་གི་རེད། ཨ་ནི་ག་རེ་ཡིན་ན་ད་རྒྱུན་གྱི་མི་རྟག་པ་ཟེར་ན། ཐ་མ་ཐ་མ་ལ་མེད་པར་ཆགས་འགྲོ་མཁན་དེ་ལ་རྒྱུན་གྱི་མི་རྟག་པ་ཟེར་གི་རེད། འདི་རགས་པ་རེད། ག་རེ་ཟེར་ན་ང་ཚོས་མཐོང་ཐུབ་ཀྱི་རེད་ཟེར་གི་རེད། དེ་ནི་ཕྲ་བ་སྐད་ཅིག་གི་མི་རྟག་པ་ཟེར། སྐད་ཅིག་གི་མི་རྟག་པ་ཟེར་དེ་ལམ་སང་ལམ་སང་འགྱུར་བ་འགྲོ་མཁན་དེ་ལ་ཟེར་གི་རེད། འདི་ཕྲ་བ་ཟེར་ན་ང་ཚོས་ཧ་གོ་བདེ་བོ་ཡོད་མ་རེད་ཟེར་བ། བྱས་ཙང་འདི་ལ་གཉིས་བྱས། མི་རྟག་པ་ལ་གཉིས་ཡོད་རེད། རྒྱུན་གྱི་མི་རྟག་པ་དང་སྐད་ཅིག་མའི་མི་རྟག་པ་ཟེར་ནས། ད་སྐད་ཅིག་གི་མི་རྟག་པ་ཟེར་ན་སྐད་ཅིག་སྐད་ཅིག་གིས་དེ་ནི་འགྱུར་འགྲོ་མཁན་དེ། ལམ་སང་ལམ་སང་འགྱུར་འགྲོ་མཁན་དེ་ལ་སྐད་ཅིག་གི་མི་རྟག་པ་ཟེར་གི་རེད། འདི་ཕྲ་བ་རེད། ང་ཚོས་ཧ་གོ་ཁག་པོ་ཡོད་རེད་ཟེར་བ་རེད། རྒྱུན་གྱི་མི་རྟག་པ་ཟེར་ན། ཐ་མ་མེད་པར་ཆགས་འགྲོ་མཁན་དེ་ལ་རྒྱུན་གྱི་མི་རྟག་པ་ཟེར་བ་རེད། དེ་ལ་དེ་རགས་པ་རེད། ག་རེ་ཟེར་ན་མཐོང་ཆོག་ཆོག་ཡོད་རེད་ཟེར་བ་རེད། དེ་འདྲའི་གཉིས་ཤེས་དགོས་རེད་ད། ཨ་ནི་རགས་པ་རྒྱུན་གྱི་མི་རྟག་པར་བཤད་པ་དང་ཕྲ་བ། ད་འདི་གཙོ་བོ་བཤད་དགོས་ཡས་དེ། རྟག་འཛིན་གྱི་བསམ་བློ་དེ། ང་ དེ་རྟག་པ་ཡིན་བསམ་པའི་ད་ང་རྟག་པ་ཡིན་བསམ་སྟངས་རྟག་པར་དེ་གི་བསམ་བློ་དེ་ཨ་ནི་མེད་པར་བཟོ་ཡས་ཀྱི་ཐབས་ཤེས་རེད། རགས་པ་རྒྱུན་གྱི་མི་རྟག་པ་དང་ཕྲ་བ་སྐད་ཅིག་གི་མི་རྟག་པ་གཉིས་ཡོད་པའི་ནང་ནས། དང་པོ་རགས་པ་རྒྱུན་གྱི་མི་རྟག་པ་བཤད་པ་ལ་རྩ་བའི་ས་བཅད་ལྔ་ཡོད་པ་ལས། རྩ་བའི་ས་བཅད་ལྔ་ཡོད་རེད། དེ་ནས་ལྔ་ཡོད་པ་ལས་དང་པོ་གསོན་པ་འཆི་བ་ལྡོག་བྱེད་ཡིན་པ་དགག་པ་ནི་ཟེར་བ་རེད། གསོན་པ་ཟེར་ན་གསོན་པོ་བསྡད་དེ་མ་ཤི་གསོན་པོ་བསྡད་དེ་མ་ཤི་གསོན་པོ་བསྡད་པ་ཡིན་ན་འཆི་བ་ལྡོག་ཟེར་ན་དེ་ནི་ཤི་རྒྱུའི་ཁ་གཏད་བྱེད་ཀྱི་རེད་ཟེར་བ་དེ། ཤི་རྒྱུའི་ཁ་གཏད་དེ་གསོན་པོ་རེད་བསྡད་དེ་རེད་ཟེར་བ་རེད། ད་འཆི་བ་གསོན་པ་འཆི་བ་ལྡོག་བྱེད་ཡིན་པ། ལྡོག་བྱེད་ཟེར་ཁ་གཏད། དེ་ནི་ད་གསོན་པོ་བསྡད་དེ་དེ་ནི་རང་དབང་མེད་པར་ཤི་འགྲོ་མཁན་ཤི་འགྲོ་བའི་སྐྱོན་དེ་གི་ཁ་གཏད་ངོ་མ་བྱེད་ཐུབ་ཀྱི་རེད་བསམ་པ་བསམ་བློ་དེ་དགག་པ་ནི་ཟེར་བ་རེད། ད་ཁོས་གིས་ལབ་གི་ཡོད་རེད། ད་དེ་ལ་ག་རེ་ཟེར་ན། དགག་ལན་གྱི་ཐོག་ནས་བཤད་དགོས་རེད་བ། ཁོ་གིས་རྩོད་པ་རྩོད་ལན་གྱི་ཐོག་ནས་བཤད་དགོས་རེད། ད་ཁོས་རྩོད་པ་འདི་ལབ་དགོས་རེད། ཨ་ནི་ཁོ་གིས་ལབ་དགོས་རེད། ཁམས་གསུམ་ལ་དེ་ནས་ཁོ་རང་གི་འདོད་པ་ནང་བཞིན་དབང་བསྒྱུར་བྱེད་མཁན་གྱི་འཆི་བདག་ཅིག་ད་ཡོད་རྒྱུ་བྱེད་ཤོག་ཟེར་དགོས་རེད། ཁོས་ལབ་དགོས་རེད། ཁམས་གསུམ་ལ་ཁོ་རང་གི་འདོད་པ་ནང་བཞིན་དབང་བསྒྱུར་བྱེད་མཁན་འཆི་བདག་ཟེར་མཁན་ཅིག་ད་ཡོད་རྒྱུ་བྱེད་ཤོག་ཟེར། ཡིན་ན་ཡང་འཆི་བདག་དེ་མ་སླེབས་སྔོན་དུ་ཟེར་དགོས་རེད། འཆི་བདག་གི་ཁ་གཏད་བཅག་མཁན་གསོན་པོ་བསྡད་ཡོད་རེད། མི་གསོན་པོ་བསྡད་ཡོད་རེད་ཟེར། ད་མི་གསོན་པོ་བསྡད་རྒྱུ་ཡོད་པ་ཡིན་དུས། ཇི་སྲིད་གསོན་པོ་བསྡད་པའི་རིང་ལ་འཆི་བདག་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ད་ཁོས་ག་རེ་ཟེར་འདི་དགག་ལན་གྱི་སྒོ་ནས་བཤད་དགོས་རེད་བ། ད་ཁོས་གི་ལབ་གི་ཡོད་རེད། འཇིག་རྟེན་གསུམ་ལ་ཁོ་རང་གི་འདོད་པ་ནང་བཞིན་དབང་བསྒྱུར་བྱེད་མཁན་འཆི་བདག་ཟེར་མཁན་ཅིག་ད་ཡོད་རྒྱུ་བྱེད་ཤོག་ཟེར་སྐད་གྲགས་ཆེན་པོ་དེ། ཡིན་ན་ཡང་འཆི་བདག་ཁོ་མ་སླེབས་སྔོན་དུ་འཆི་བདག་ཁོའི་ཁ་གཏད་བཅག་ཐུབ་མཁན་གསོན་པོ། དེ་ནས་མ་ཤི་གསོན་པོ་བསྡད་ཟེར་གྱི་ཡོད་རེད། གསོན་པོ་ཡོད་ཚར་བ་ཡིན་དུས། གསོན་པོ་བསྡད་པའི་རིང་ལ་འཆི་བདག་ཁོ་ལ་སྐྲག་དགོས་གལ་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི་དེ་ལན་བཤད་པ་རེད། དེ་ལན་ལ་འཆི་བར་བྱ་ཕྱིར་རྐྱེན་ཡོད་ཅིང་། གཞན་དབང་འགྲོ་བའི་ངང་ཅན་ལ། འཆི་བར་བྱ་བ་ལྟར་སྣང་སྟེ། གསོན་པར་བྱ་བ་མིན་ལྟར་རོ་ཞེས་པ་སྟེ་ཟེར་བ་རེད། ད་ཕར་ལན་སྤྲད་པ་རེད། ཁྱེད་རང་གི་བསམ་བློ་ནོར་བ་ཅིག་འདུག་ཟེར་བ་རེད། ཁྱོད་རང་གི་བསམ་བློ་ག་རེ་ཟེར་ན། མ་ཤི་གསོན་པོ་བསྡད་དེ་འཆི་བདག་མེད་པར་བཟོ་ཡས་ཀྱི་ཁ་གཏད་རེད་བསམ། འཆི་བདག་ཁོ་མེད་པར་བཟོ་ཡས་ཀྱི་ཁ་གཏད་རེད་བསམ་གྱི་འདུག་སྟེ། དེ་བསམ་བློ་དང་ནོར་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་རེད་ཟེར་བས་ན་དེ་རྒྱུ་མཚན་ངས་བཤད་ཀྱི་ཡིན་ཟེར་བ་རེད། ད་དང་པོ་ཁོས་ཀྱི་བསམ་བློ་དེ་ཧ་གོ་བར་ཁོས་དེ་ཟེར་གྱི་བ་རེད། འཇིག་རྟེན་གསུམ་ལ་ཁོ་རང་གི་འདོད་པ་ནང་བཞིན་དབང་བསྒྱུར་བྱེད་མཁན་གྱི་འཆི་བདག་ཅིག་ཁྱེད་རང་ཡོད་ལབ་སོང་བ། ད་དེ་ཡོད་ཟེར་ནས་ང་ཚོས་ལབ་གི་ཡོད་རྒྱུ་བྱེད་ཀྱི་ཡིན་ཟེར་བ་རེད། ཡིན་ན་ཡང་འཆི་བདག་ཁོ་མ་སླེབས་སྔོན་དུ་འཆི་བདག་ལ་ཁ་གཏད་གཅོག་མཁན་མི་མ་ཤི་གསོན་པོ་བསྡད་པ་དེ་ཡོད་རེད་ཟེར་བ་རེད། བྱས་ཙང་དུས་ཇི་སྲིད་དུ་མ་ཤི་གསོན་པོ་བསྡད་པ་དེའི་རིང་ལ་འཆི་བདག་ཁོ་ལ་སྐྲག་དགོས་གལ་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནས་དེའི་ལན་སྤྲད་པ་རེད། ད་ལྟའི་ཚིགས་བཅད་དེ་ལན་སྤྲད་པ་རེད་བ། ཚིགས་བཅད་དེ་ལབ་པ་རེད། བྱས་ཙང་འདི་ལ་དེ་ནས་ཁྱེད་རང་གིས་ད་ཕར་ལན་སྤྲད་དུས་ཁྱེད་རང་གི་བསམ་བློའི་ནང་ལ་མ་ཤི་གསོན་པོ་བསྡད་པ་དེ་འཆི་བདག་གི་ཁ་གཏད་གཅོག་ཐུབ་མཁན་ཅིག་རེད་བསམ་གྱི་འདུག་སྟེ། འདི་བསམ་བློ་དེ་ནོར་འཁྲུལ་རེད་ཟེར་བ་རེད། ནོར་འཁྲུལ་རེད། དེ་རིམ་པ་བཞིན་བཤད་ཀྱི་ཡིན་ཟེར། ནོར་འཁྲུལ་ཡིན་པ་དེ། འཆི་བར་བྱ་ཕྱིར་སྐྱེས་གྱུར་ཅིང་། འཆི་བར་བྱ་ཕྱིར་སྐྱེས་གྱུར་ཅིང་སྟེ། དཔེར་ན་ཁ་ལག་ཟོས་པ་ཡིན་ན་ཟ་ཡའི་ཆེད་དུ་མ་གཏོགས་གཞན་གང་ཡང་མ་རེད། ཁ་ལག་ཟོས་པ་ཡིན་ན་ཁོ་ཟ་ཡ་རྐྱང་པ་ཆེད་དུ་ཡིན་པ་ལྟར་དུ། མི་ཚང་མ་ཤི་བའི་ཆེད་དུ་དང་པོར་སྐྱེས་པ་རེད་ཟེར་བ་རེད། ཤི་བའི་ཆེད་དུ་སྐྱེས་པ་རེད་ཟེར་བ་རེད། འཆི་བར་བྱ་ཕྱིར་སྐྱེས་གྱུར་ཅིང་ཟེར། ད་འཆི་བར་བྱ་ཕྱིར་སྐྱེས་གྱུར་ཅིང་སྟེ། ཁ་ལག་ཟོས་པ་ཡིན་ན་ཟ་ཡ་ཆེད་དུ་ཟོས་པ་ཡིན་པ་ལྟར་དུ། མི་ཡིན་ཚད་ཐམས་ཅད་ཐ་མ་ཤི་བའི་ཆེད་དུ་དང་པོར་སྐྱེས་པ་རེད་ཟེར་བ་རེད། སྐྱེས་པ་རེད་ཟེར་བ་རེད། གཅིག་རེད། དེ་ནས་གཞན་དབང་འགྲོ་བའི་ངང་ཅན་ལ་སྟེ། ད་དེ་དཔེ་ཅིག་ཡོད་རེད། དཔེར་ན་འདི་ལ་དེ་འདྲའི་དཔེ་བཞག་པ་རེད། དཔེར་ན་འདི་དཔེ་ཅིག་འདི་ལ་དཔེ་ཅིག་བཞག་གི་འདུག་འགྲེལ་པའི་ནང་ལ། དཔེར་ན་སྔས་མ་དེ་ནས་ཕྱི་རོལ་པའི་ཆོས་བྱེད་མཁན་ཨ་ཅག་ཅིག་ཡོད་ས་རེད། ཨ་ཅག་ཅིག་དེ་ནས་གྲོང་པ་ཅིག་གི་དེ་ནས་འགྲམ་དུ་སླེབས་སོང་ཡིན་ས་རེད། མོ་ཁ་ལག་ལ་སོགས་པ་སློང་ཡས་ཆེད་དུ་ཁྱིམ་ཚང་དེ་ནང་ལ་འགྲོ་དགོས་སྙམ་དུ་བསམ་པ་རེད། ཡིན་ན་ཡང་ཁྱིམ་ཚང་དེ་སྒོ་འགྲམ་ལ་རྔ་མོང་ཅིག་ཉལ་བསྡད་ཡོད་ས་རེད། ད་དེ་ཁྱིམ་ཚང་སྒོ་ད་ག་རང་ལ། ད་སྒོ་དེ་ད་ག་རང་ད་ནང་ལ་འགྲོ་བར་བྱེད་པ་ལ་རྔ་མོང་དེ་འགོམ་ནས་མ་གཏོགས་འགྲོ་ཐུབ་ཡས་ཡོད་མ་རེད། ཨ་ནི་མོ་རྔ་མོང་འགོམ་ནས་འགྲོ་བ་དང་མཉམ་དུ་རྔ་མོང་སྐྲག་ནས་ཡར་ལངས་ཡོང་བ་རེད། ལངས་པ་གཉིས་དགའ་སྡུག་བརྒྱབ་སོང་བ་རེད། རྒྱབ་ལབ་དུས་དེ་ནས་མོ་རྔ་མོང་སྒང་སླེབས་སོང་བ་རེད། སླེབས་འགྲོ་དུས་རྔ་མོང་འདྲོགས་ནས་གཅིག་རྒྱུག་འགྲོ་དུས་སྒང་ལ་ད་མོ་བབས་ན་བབས་པའི་རང་དབང་ཡོད་མ་རེད། གཅིག་རྒྱུག་འགྲོ་དུས་ཁོ་རང་རྔ་མོང་ག་བ་ག་བ་ལ་འགྲོ་བ་བསམ་ན་དེ་འགྲོ་འགྲོ་སླེབས་སླེབས་བར་དུ་སྐད་ཅིག་ཙམ་མ་བསྡད་པར་རྒྱུག་སོང་བ་རེད། དཔེ་དེ་ནང་བཞིན་ཟེར། དཔེ་དེ་ནང་བཞིན། དེ་ནས་གཞན་དབང་འགྲོ་བའི་ངང་ཅན་ལ་སྟེ། ང་རང་ཚོ་ཡང་ན་བ་རྒ་བ་རྒུད་པ་སོགས་ཀྱི་སྐད་ཅིག་ཙམ་ཡང་ང་ཚོ་བསྡད་མ་བཅུག་པར་འཆི་བདག་གཤིན་རྗེའི་དྲུང་དུ་ཁྲིད་འགྲོ་གི་ཡོད་རེད་ཟེར་བ་རེད། ཁྲིད་འགྲོ་གི་རེད། འདི་ཚོ་ཚང་མ་ག་རེ་རེད། དེ་ནས་གསོན་པའི་ལས་ཀ་མ་རེད། ཤི་བའི་ལས་ཀ་རེད་བསྡད་ཡོད་རེད་ཟེར། འདི་ཚང་མ་ཤི་བའི་ལས་ཀ་རེད་བསྡད་ཡོད་རེད། ཤི་བའི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་བྱས་ཙང་འདི་སྐབས་ལ་དང་པོ་དེ་འདི་ཤེས་ཀྱི་འདུག་བ། ཁོས་ཀྱི་ལབ་པའི་དེ་སྐད་ཆ་ཧ་གོ་བྱས། ཁོས་ཀྱི་ཟེར་དུས། འཇིག་རྟེན་གསུམ་ལ་ཁོ་རང་གི་འདོད་པ་ནང་བཞིན་དབང་བསྒྱུར་བྱེད་མཁན་གྱི་འཆི་བདག་ཟེར་མཁན་ཅིག་ཁྱོད་རང་ཡོད་རེད་ལབ་སོང་བ། དེ་ཡོད་རྒྱུ་བྱེད་ཀྱི་ཡིན་ཟེར་བ། ཡིན་ན་ཡང་འཆི་བདག་ཁོ་མ་སླེབས་སྔོན་དུ་འཆི་བདག་དེའི་ཁ་གཏད་གཅོག་ཐུབ་མཁན་མི་མ་ཤི་གསོན་པོ་བསྡད་རྒྱུ་ཟེར་མཁན་ཡོད་པ་ཡིན་དུས། དེ་ནས་དུས་ཇི་སྲིད་དུ་གསོན་པོ་བསྡད་པའི་རིང་ལ་འཆི་བདག་གཤིན་རྗེ་ལ་སྐྲག་དགོས་ག་རེ་ཡོད་རེད་ཟེར་བཅུག་ན་ཟེར་བ་རེད། དེ་ནས་ད་ཕར་ལན་སྤྲད་དུས་གོ་ན། མི་མ་ཤི་གསོན་པོ་བསྡད་ཟེར་རྒྱུ་ཁོ་རང་འཆི་བདག་གཤིན་རྗེ་ལ་ཁ་གཏད་གཅོག་ཐུབ་མཁན་ཅིག་རྩ་ནས་མ་རེད། ཁྱེད་རང་རེད་བསམ་པ་དེ་བསམ་བློ་ནོར་འཁྲུལ་རེད་ཟེར་བ་རེད། ད་དེ་ནོར་འཁྲུལ་ཡིན་པའི་རྒྱུ་མཚན་བཞི་བཤད་པ་རེད། ག་རེ་ཟེར་ན། གསོན་པོ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་གང་ལྟར་ནས་ཤི་བ་རང་རེད་མ་གཏོགས་གསོན་པོ་བསྡད་པ་ཡོད་མ་མཐོང་ཡ་ཡོད་མ་རེད་ཟེར་བ་རེད། མིའི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཤི་བའི་ལས་ཀ་རེད་མ་གཏོགས་གསོན་པའི་ལས་ཀ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་འཆི་བར་བྱ་ཕྱིར་སྐྱེ་འགྱུར་ཞིང་སྟེ། ཁ་ལག་ཟོས་ན་ཟ་བའི་ཆེད་དུ། ཁ་ལག་ཅིག་ཟོས་ན་ཁོ་ཟ་བའི་ཆེད་དུ་ཡིན་པ་ལྟར། མི་གཅིག་དེ་ནི་སྐྱེས་སོང་ན་ཁོ་ཤི་བའི་ཆེད་དུ་སྐྱེས་པ་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་ཞུ་བ་ནི་དཔེ་དེ་ཞུ་བ་ནང་བཞིན་གྱི་དེ་ནི་ཕྱི་རོལ་པའི་ཆོས་བྱེད་མཁན་ཨ་ཅག་ཅིག་ག་ས་ག་ལ་འཁྱམས་འགྲོ་བ་འདི་ལ་ཀུན་ཏུ་རྒྱུ་མོ་ཟེར་དོ། ཀུན་ཏུ་རྒྱུ་མོ། ཀུན་ཏུ་རྒྱུ་མོ་ཟེར་ན་དེ་ནི་ཕྱི་རོལ་པའི་ཆོས་བྱེད་མཁན་ག་ས་ག་ལ་འཁྱམས་འགྲོ་མཁན་ཨ་ཅག་དེ་འདྲ་ལ་ཟེར་གྱི་རེད། དེ་འདྲ་གཅིག་གིས་ཁྱིམ་ཚང་གཅིག་གི་རྩ་ལ་དེ་ནས་ཁྱིམ་ཚང་གཅིག་གི་ནང་ལ་བསོད་སྙོམས་ལེན་ག་འགྲོ་གི་འདུག་བསམ་ནས་ཁྱིམ་ཚང་གི་ཉེ་འགྲམ་དུ་སླེབས་པ་རེད། སླེབས་ན་ཡང་ཁྱིམ་ཚང་གི་སྒོ་ད་ག་རང་ལ་རྔ་མོང་ཅིག་ཉལ་བསྡད་པ་རེད། ད་རྔ་མོང་དེ་ཕར་དཀྲོགས་ན་ནི་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་མོ་ཡིན་དུས་ནང་ལོགས་འགྲོ་བ་ལ་རྔ་མོང་དེ་འགོམ་ནས་འགྲོ་གི་འདུག་བསམ་ནས་རྔ་མོང་སྟེང་ནས་ཁར་རྐང་པ་སྤོས་ནས་འགོམ་པ་དང་མཉམ་དུ་རྔ་མོང་སྐྲག་ནས་ཡར་ལངས་པ་གཉིས་དགའ་སྡུག་བརྒྱབ་སོང་བ་རེད། དེ་ནས་རྒྱབ་འགྲོ་དུས་ད་མོ་རྔ་མོང་སྒང་ལ་སླེབས་བསྡད་ཡོད་རེད། ད་རྔ་མོང་འདྲོགས་ཚར་བ་ཡིན་དུས། སྐྲག་ནས་འདྲོགས་ཚར་བ་ཡིན་དུས་ག་ལ་དེ་ནས་རྔ་མོང་གཅིག་རྒྱུག་འགྲོ་དུས་ག་ལ་དེ་མོ་ལ་ད་དེ་ནས་བཀག་ཡག་གི་རང་དབང་རྩ་ནས་བབས་པའི་རང་དབང་ཡོད་མ་རེད་ལ། བཀག་ཡག་རང་དབང་ཡོད་མ་རེད། ཨ་ནི་རྔ་མོང་སྐད་ཅིག་ཙམ་མ་བསྡད་པར་ཁོ་རང་འགྲོ་ས་ལ་རྒྱུགས་སོང་བ་རེད། དཔེ་དེ་ལྟ་དུ་ང་ཚོ་ཚང་མ་ན་གི་ཡོད་རེད། རྒ་གི་ཡོད་རེད། རྒུད་གི་ཡོད་རེད། དེ་འདྲའི་དེ་ཚོ་རྒ་བ་ན་བ་དང་རྒ་བ་རྒུད་པ་སོགས་ཀྱིས་སྐད་ཅིག་ཙམ་ང་ཚོ་དེ་ནས་བསྡད་མ་བཅུག་པར་འཆི་བདག་གཤིན་རྗེའི་དྲུང་དུ་ཁྲིད་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདི་ཚོ་ཚང་མ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། གསོན་པའི་ལས་ཀ་འདྲ་པོ་ཡོད་མ་རེད། ཤི་བའི་ལས་ཀ་རང་རེད་བསྡད་ཡོད་རེད་ཟེར་བ་རེད། དེ་ནས་ད་འདི་ཚང་མ་ད་འདྲ་འདི་རང་དབང་མེད་འཆི་བདག་གཤིན་རྗེ་རུ་ཁྲིད་འགྲོ་གི་ཡོད་རེད་ཟེར་བ་དེ་ཡིན། དེ་རེད་བསྡད་ཡོད་རེད། ད་ཡིན་དུས་དེ་ནས་དཔེར་ན་འདི་འདྲ་བྱས་ནས་ད་ག་སོ་རེད། འཆི་བར་བྱ་ཕྱིར་སྐྱེ་འགྱུར་ཞིང་ཟེར་ན། དེ་ནས་མི་ཚང་མ་ཤི་བའི་ཆེད་དུ་དང་པོ་སྐྱེས་པ་རེད་ཟེར་བ་རེད། འཆི་བར་བྱ་ཕྱིར་སྐྱེ་འགྱུར་ཞིང་། དེ་ནས་བར་འདི་དང་པོའི་སྐད་ཆ་རེད། འཆི་བར་བྱ་ཕྱིར་སྐྱེ་འགྱུར་ཞིང་ཟེར་ན། དང་པོ་མི་ཚང་མ་ཤི་བར་བྱ་བའི་ཆེད་དུ་དང་པོར་སྐྱེས་པ་རེད་ཟེར་བ་རེད། བར་དུ་གཞན་དབང་འགྲོ་གྱུར་པའི་ངང་ཅན་ཏེ། དཔེར་ན་ཀུན་ཏུ་རྒྱུ་མ་ནང་བཞིན་ང་ཚོ་ན་བ་དང་རྒ་བ་དང་རྒུད་པ་ལ་སོགས་ཀྱིས་སྐད་ཅིག་ཙམ་ཡང་སྡོད་མ་བཅུག་པར་འཆི་བདག་གཤིན་རྗེའི་དྲུང་དུ་ཁྲིད་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་ཚོ་ལ་བལྟས་བཞག་པ་ཡིན་ན། འཆི་བར་བྱ་བར་ལྟ་སྣང་སྟེ་ཟེར་ན། ང་ཚོ་ཤི་བཞིན་པ་མཐོང་གི་ཡོད་རེད་མ་གཏོགས་གསོན་པར་བྱ་བ་མིན་ལྟར་རོ། ང་ཚོ་གསོན་པོར་བསྡད་བཞིན་པ་རྩ་ནས་མཐོང་ཡ་ཡོད་མ་རེད་ཟེར་བ་རེད། དཔེར་ན་འདི་འདྲ་རེད། དཔེ་འདི་ལ་འགྲེལ་བས་ན་དཔེ་བྱས། དཔེར་ན་འདི་རེད། སྔོན་མ་རྒྱལ་པོ་ཁོང་ཁྲོ་ཆེན་པོ་སྙིང་རྗེ་རྩ་ནས་མེད་མཁན། ཁྲོ་ཏོག་ཙམ་ལངས་ན་ཁོའི་ཁ་ལ་མ་ཉན་ལམ་སང་བསད་འགྲོ་མཁན་རྒྱལ་པོ་ཅིག་ཡོད་ས་རེད། ད་རྒྱལ་པོ་ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་སྙིང་རྗེ་རྩ་ནས་མེད་མཁན་ཅིག་ཨ་ནི་ཁོ་རང་ཁ་ལ་ལབ་མ་ཉན་ན་ད་ག་རང་ལ་བསད་ཤེས་མཁན་ཅིག་ཡིན་ས་རེད། དེ་འདྲའི་རྒྱལ་པོ་ཅིག་གིས་ཐག་རིང་པོ་ནས་ཡོད་པའི་ཁོ་རང་གི་ཕོ་ཉ་ཅིག་ལ་ཁྱོད་རང་ད་དུས་ཚོད་འདི་འདྲ་ཅིག་ཉིན་འདི་འདྲ་ཅིག་སླེབས་པ་ཤོག་མ་གཏོགས་མ་སླེབས་ན་ངས་ཁྱོད་བསད་ཀྱི་ཡིན་ཟེར་ནས་ཨ་ནི་ལན་བསྐུར་རེད། ད་དེ་འདྲའི་ལན་བསྐུར་དུས་ཕོ་ཉ་སྐྲག་ཐག་ཆོད་རེད། ཕོ་ཉ་སྐྲག་ཐག་ཆོད་ནས་དེ་ནས་ཕ་ནས་གཅིག་ཁོ་རང་ཁ་ཐུག་སླེབས་ཡོང་དུས་སྒང་ལ་ཁོ་གི་ལས་ཀ་བྱེད་ཚད་ཐམས་ཅད་ད་འགྲོ་བའི་ལས་ཀ་རེད་མ་གཏོགས་འགྲོ་བའི་ལས་ཀ་རེད་མ་གཏོགས་བསྡད་པའི་ལས་ཀ་རྩ་ནས་མཐོང་ཡ་ཡོད་མ་རེད། དཔེ་དེ་བཞིན་དུ་ང་རང་ཚོ་གི་ད་ནི་ལས་ཀ་ག་འདྲ་བྱས་པ་ན་དགའ་བའི་སྐབས་ཡིན་ནའི་རེད། ན་བའི་སྐབས་ཡིན་ནའི་རེད། རྒུད་པའི་སྐབས་ཡིན་ནའི་ག་འདྲ་བྱས་པ་ཡིན་ན་ཡང་ད་ཤི་བ་རང་མཐོང་གི་ཡོད་རེད་མ་གཏོགས་པའི་གསོན་པ་མཐོང་གི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་སྒང་ལ། དེ་ཡིན་དུས་སྒང་ལ་ཁྱེད་རང་གིས་ད་དེ་ནས་ག་ཚོད་རེད་ཤི་བ་ལ་སྐྲག་གི་མི་འདུག་ཟེར་བ་དེ་ཚོ་དེ་ནས་དོན་དག་མེད་པའི་སྐད་ཆ་རེད་ཞེས་པ་རེད་ད་འདི་ལ། ད་དེ་ས་བཅད་འདི་རུ་བ། དེའི་འཕྲོ་དེ་རེད། དེའི་འཕྲོ་དེ་ད་འདི་ས་བཅད་གཉིས་པ་དེ་ད་འདི་ས་བཅད་དེའི་འཕྲོ་རེད། གསོན་པ་འཆི་བ་ལྡོག་བྱེད་ཡིན་པ་དགག་པ་ཟེར་ས་བཅད་དེའི་འཕྲོ་རེད། དེ་འཕྲོ་དེ་རུ་བ་ད་ཡང་ཁོས་ལབ་གི་ཡོད་རེད། ཁོས་ཡང་ཅིག་ལབ་ཁོས་གསར་བ་ཅིག་ལབ་པ་རེད། དེང་སང་སྤྱིར་བཏང་ནས་ཚེ་ལོ་100་པའི་ཚེ་ལོ་མི་དེང་སང་སྤྱིར་བཏང་མི་ཐམས་ཅད་ཚེ་ལོ་100་ཐམ་པ་ཐུབ་པའི་དུས་རེད། ད་ལྟ་ང་རང་ལོ་16་ལོན་ཡོད། ད་དུང་ཡང་ང་ལོ་84་ཙམ་བསྡད་འདུག་དེ་ཡིན་དུས་ག་ལ་ད་ལྟ་ང་སྐྱིད་པོ་བཏང་ན་ཡག་ས་རེད། རྗེས་མ་དེ་ནས་འཆི་བདག་གཤིན་རྗེ་གི་དཀའ་ངལ་དེ་ཚོ་མེད་པར་བཟོ་ཡས་ཀྱི་དེ་ནས་ཉམས་ལེན་ལ་འབད་ཆོག་གི་རེད། བྱས་ཙང་གསོན་པོ་བསྡད་དུས་ཚོད་དེ་རིང་པོ་ཞེ་པོ་ཡོད་པ་ཡིན་ཙང་དེ་ལ་རེ་བ་བྱེད་རེ་བ་བྱེད་ན་བྱེད་རིན་ཆོག་པ་ཡོད། དེ་ཡིན་དུས་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ད་འདི་ལ་ཡང་དེ་འདྲས་ཀྱི་ཁོས་ཀྱི་སྐད་ཆ་དེ་གོ་ན་ཡ་ཁོས་འདི་ལབ་གི་ཡོད་རེད། དེང་སང་མི་ཚང་མ་ཨ་ནི་ལོ་100་ཐམ་པ་ཐུབ་པའི་དུས་རེད། དེ་ཡིན་དུས་ང་རང་ལ་ཆ་བཞག་པ་ཡིན་ན་ཡང་དེ་ནི་ལོ་100་ཐུབ་མཁན་གྲངས་རེད། དེའི་ནང་ནས་ལོ་16་ད་འགྲོ་ཚར་སོང་། ད་དུང་ཡང་ལྷག་མ་ལོ་84་ལུས་ཡོད། ལུས་ཡོད། དེ་ཡིན་དུས་ད་ལྟ་ངས་སྐྱིད་པོ་བཏང་ན་ཡག་ས་རེད། རྗེས་མ་དེ་ནི་འཆི་བདག་གཤིན་རྗེའི་དཀའ་ངལ་དེ་མེད་པར་བཟོ་ཡའི་ཆེད་དུ་ཐབས་ལམ་ཅིག་བཙལ་ཆོག་གི་རེད། ག་རེ་ཟེར་ན་དུས་ཚོད་རིང་པོ་ཞེ་པོ་གསོན་པའི་དུས་ཚོད་རིང་པོ་ཞེ་པོ་ཡོད་རེད། ཨ་ནི་གསོན་པའི་དུས་ཚོད་རིང་པོ་དེ་ལ་རེ་བ་རྒྱབ་རིན་ཆོག་པ་ཡོད་རེད། དེ་ཡིན་དུས་ག་ན་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནས་ཕར་ལན་སྤྲད་པ་རེད། ཁྱོད་ཀྱིས་འདས་དུས་ཐུང་ངུ་ལྟར་མཐོང་ཞིང་། མཚམས་བཅད། མ་འོངས་གཞན་དུ་ན། མཚམས་བཅད། ཁྱོད་མཉམ་མི་མཉམ་ལྟར་སེམས་ཏེ། གསལ་བར་འཇིག་པའི་འོད་དོད་འདྲ་ཞེས་པ་སྟེ། ད་ཁྱོད་ཀྱིས་འདས་དུས་ཐུང་ངུ་ལྟར་མཐོང་ཞིང་སྟེ། ཨ་ནི་མི་ཁྱོད་ཀྱིས་འདས་པའི་དུས་ཚོད་དེ་ཐུང་ཐུང་ཞིག་མཐོང་བཞག་ཟེར་བ་རེད། ལོ་16་ཟེར་བ་ཐུང་ཐུང་མཐོང་བཞག་ཟེར་བ་རེད། མ་འོངས་གཞན་དུ་ན་ཟེར་ན་མ་འོངས་པའི་ཚེ་འདི་མ་འོངས་པའི་ཚེ་དེ་ཁྱོད་རིང་པོ་ཞེ་པོ་མཐོང་བཞག་ད་ལོ་84་ཡིན་ཟེར་ནས་ཐུབ་ཀྱི་ཡོད་ཟེར་ལབ་ཀྱི་འདུག་ཟེར་བ་རེད། ཡིན་ན་ཡང་འདི་དེ་ནས་བྱས་ཙང་ང་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་ཏེ་ད་རྦད་100%་ཐམ་པ་ནོར་སོང་བ་རེད་ཟེར་བ་རེད། ད་འདི་རེད་བ། ཁྱོད་ཀྱིས་ད་དང་པོ་ང་ཚོ་ཁོས་ལབ་པའི་ཅིག་ཉན་ཁོས་འདི་ལབ་ཀྱི་འདུག་བ། ད་དེང་སང་དེ་ནས་མི་ཚང་མ་ཚེ་ལོ་100་ཐམ་པ་ཐུབ་པའི་དུས་ཚོད་རེད། ང་རང་ཡང་མི་ཡིན་དུས་གང་ལ་ལོ་100་ཐུབ་པ་ལོ་100་ཐམ་པ་བར་དུ་བསྡད་ཐུབ་མཁན་གྲངས་རེད། དེ་ཡིན་དུས་ད་ལྟ་ངས་ལོ་16་ཙམ་ལོན་གྱི་ཡོད། ད་དུང་ལྷག་མ་ལོ་84་ལུས་ཡོད་རེད། བྱས་ཙང་དང་པོ་ངས་སྐྱིད་པོ་བཏང་། དེ་ནས་དེ་རྗེས་ལ་འཆི་བདག་གཤིན་རྗེ་གི་དཀའ་ངལ་དེ་མེད་པར་བཟོ་ཡས་ཀྱི་ཐབས་ལམ་ཅིག་བཙལ་ཆོག་གི་རེད། དེ་གསོན་པོའི་དུས་ཚོད་དེ་རིང་པོ་གསོན་པོ་དེའི་དུས་ཚོད་དེ་མ་འོངས་པ་རིང་པོ་ཞེ་པོ་ཡོད་པ་ཡིན་ཙང་། དེ་ནི་རེ་བ་རྒྱབ་རིན་ཆོག་ཡོད་རེད། དེ་ཡིན་དུས་ག་ལ་འཆི་བདག་གཤིན་རྗེ་ལ་ང་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་འདི་སྤྲད་པ། དེ་ནི་ད་ཁྱོད་རང་གིས་མ་འོངས་པ་དེ་རིང་པོ་མཐོང་། དེ་ནས་ག་སོ་རེད། ད་ལྟར་འདས་པ་དེ་ཐུང་ཐུང་མཐོང་བ་རེད། ཨ་ནི་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་ཏེ་100%་ཙམ་ནོར་བ་རེད་ཤེས་དགོས་རེད། ད་འདི་སྐད་ཆ་འདི་རེད་དང་པོ་དེ། ཨ་ནི་ཁྱོད་ཀྱིས་འདས་དུས་ཐུང་ངུ་ལྟར་མཐོང་ཞིང་སྟེ། ཨ་ནི་ཁྱོད་རང་གིས་འདས་པའི་དུས་ཐུང་ཐུང་མཐོང་འདུག་ཟེར། ལོ་16་འགྲོ་ཚར་སོང་ཟེར་དགོས་རེད། མ་འོངས་གཞན་དུ་ན་ཟེར། མ་འོངས་པ་ཁྱོད་རིང་པོ་ཞེ་པོ་མཐོང་གི་ཡོད་རེད། ལོ་84་ད་དུང་ཡོད་ཟེར་གོ་རེད། དེ་རེད། དེ་ནི་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བའི་སྐད་ཆ་དེ་ཚོ་ནོར་འཁྲུལ་ཞེ་པོ་རེད་ཟེར་གོ་རེད། ནོར་འཁྲུལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཤི་འགྲོ་རྒྱུ་ལ་ངེས་པ་རྩ་ནས་ཡོད་མ་རེད། ཤི་བ་ལ་འཆི་བ་ལ་དུས་ཏན་ཏན་རྩ་ནས་ཡོད་མ་རེད། དུས་ཏན་ཏན་མེད་པ་ཡིན་ཙང་མ་འོངས་པའི་ཚེ་རིང་ཐུང་བཤད་ཐུབ་ཀྱི་མ་རེད། མ་འོངས་པའི་ཚེ་རིང་ཐུང་བཤད་མ་ཐུབ་ན་འདས་པའི་ཚེ་ཡང་རིང་ཐུང་བཤད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་གཉིས་ཕར་ཚུར་ལྟོས་ནས་བཞག་དགོས་རེད་ཟེར་བ་རེད། ད་ཁྱོད་ཀྱིས་འདས་དུས་རིང་ཐུང་ལྟར་མཐོང་ཞིང་ཟེར་ན། ད་ཁྱོད་ཀྱིས་འདས་དུས་ཐུང་ངུ་ལྟར་མཐོང་ཞིང་སྟེ། ཁྱོད་རང་གིས་འདས་པའི་དུས་ཐུང་ཐུང་ཞེ་པོ་མཐོང་བར་ལོ་16་ཕྱིན་སོང་ཟེར་བ་རེད། མ་འོངས་གཞན་དུ་ན་མ་འོངས་པ་རིང་པོ་ཞེ་པོ་མཐོང་དགོས་རེད། ད་དུང་ལོ་80 94་བསྡད་རྒྱུ་ཡོད་ཟེར་བ་རེད། དེ་ཟེར་གྱི་རེད་དེ། དེ་བསམ་བློ་དེ་ནོར་ཚར་བ་རེད་ཟེར་བ་རེད། ག་རེ་ཟེར་ན། ཤི་རྒྱུ་ཁོ་རང་ལ་འཆི་བ་ཁོ་རང་ལ་དུས་ངེས་པ་མེད་པ་ཡིན་དུས། ཨ་ནི་མ་འོངས་པའི་ཚེ་རིང་ཐུང་བཤད་ཐུབ་ཀྱི་མ་རེད། མ་འོངས་པའི་ཚེ་རིང་ཐུང་བཤད་མ་ཐུབ་ན་འདས་པའི་ཚེ་རིང་ཐུང་བཤད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ཁོ་གཉིས་ཕར་ཚུར་ལྟོས་ནས་བཞག་པ་རེད་ཟེར་བ་རེད། ད་ཡིན་ན་ཡང་ཁྱོད་རང་བསམ་ཚུལ་དེ་ལྟར་ན་ཁྱོད་བསམ་ཚུལ་དེ་ནོར་བ་ཞེ་པོ་རེད་འདུག་ཟེར་བ་རེད། ཁྱོད་མཉམ་མི་མཉམ་ལྟར་སེམས་ཏེ་ཟེར་བ་རེད། ཁྱོད་མཉམ་མི་མཉམ་ལྟར་སེམས་ཏེ་སྟེ། དེ་ནི་ཁྱེད་རང་གི་འདས་པའི་ཚེ་དང་མ་འོངས་པའི་ཚེ་གཉིས་མཚམས་མཚམས་ན་ནི་འདྲ་འདྲ་འདྲ་པོ་ཞིག་མཐོང་། མཚམས་མཚམས་ན་ནི་མི་མཉམ་ལྟར་སེམས་ཏེ། མཚམས་ན་ནི་འདས་པ་ཐུང་མ་འོངས་པ་རིང་པོ་ལྟར་བསམ་གྱི་འདུག་ཟེར་བ། འདི་བསམ་བློ་དེ་བཏང་འགྲོ་དུས་ག་ལ་ཁྱོད་ཕྱི་ནས་གསལ་བར་བགྱིད་པའི་འོས། འདི་འདྲའི་སྐད་ཆ་བཤད་པ་ཙམ་གྱིས་གསལ་བར་བགྱིད་པའི་འོས་དོན་འདྲ་ཟེར་ན། ཁྱོད་ཏན་ཏན་འཆི་བདག་གཤིན་རྗེ་ལ་སྐྲག་གི་ཡོད་པའི་སྐད་ངན་ཤུགས་ལ་ཤོར་བ་རེད་འདུག་ཟེར་བ་རེད། ག་རེ་ཟེར་ན་ཁོས་མཚམས་གཅིག་འདི་རེད་ཟེར་གོ་ར། འཆི་བདག་གཤིན་རྗེ་ལ་སྐྲག་གི་མེད་ཟེར་གོ་རེད། འཆི་བདག་གཤིན་རྗེ་ལ་སྐྲག་གི་མེད་ལབ་གི་ཡོད་རེད་དེ། དེ་ནས་སྔར་16་ཕྱིན་ཚར་སོང་། ད་ལྟ་མ་འོངས་པར་80 94་ཡོད་ཟེར་དུས། དེ་ནས་འཆི་བདག་གཤིན་རྗེ་ལ་སྐྲག་ཚར་བའི་རྟགས་རེད་ཟེར་གོ་རེད། བྱས་ཙང་ཁྱོད་མཉམ་མི་མཉམ་ལྟར་སེམས་ཏེ་སྟེ། ཁྱོད་རང་གི་མཚམས་གཅིག་ལ་ནི་འདས་པའི་ཚེ་དང་མ་འོངས་པའི་ཚེ་འདྲ་འདྲ་ཡིན་པ་འདྲ་བོ་བཤད་ཀྱི་འདུག་དེ་ཡང་ཁྱོད་འཆི་བདག་གཤིན་རྗེ་ལ་སྐྲག་པའི་རྟགས་རེད་ཟེར། མི་མཉམ་ལྟར་སེམས་ཏེ་སྟེ། མཚམས་མཚམས་ན་ཁྱོད་ཀྱིས་འདས་པ་ལོ་16་ཕྱིན་ཚར་སོང་། མ་འོངས་པ་ན་ལོ་80 94་ད་དུང་རིང་པོ་ཡོད་ཟེར་ནས། ཨ་ནི་ད་ལྟ་འདས་པའི་ཚེ་དང་མ་འོངས་པའི་ཚེ་གཉིས་འདྲ་གི་མེད་པའི་བཟོ་བཤད་ཀྱི་འདུག་འདི་ཚོ་ཚང་མ་གསལ་བར་བགྱིད་པའི་འོས་དོན་འདྲ། ཏན་ཏན་ཁྱོད་འཆི་བདག་གཤིན་རྗེ་ལ་སྐྲག་པའི་སྐད་ངན་ཤུགས་ལ་ཤོར་བ་རེད་འདུག་ཟེར་བ་རེད། ད་ཁྱོད་རང་བྱེད་སྟངས་དེ་ད་དངོས་གནས་བྱས་ན་འདས་པའི་ཚེ་དང་མ་འོངས་པའི་ཚེ་གཉིས་ལ་རིང་ཐུང་ཁྱད་པར་ཡོད་མ་རེད། ཁྱོད་རིང་ཐུང་ཁྱད་པར་ལྟ་བ་དེ་བྱེད་སྟངས་སྐྱོ་པོ་ཅིག་རེད་ཟེར་བ་རེད། འདི་དཔེ་ལ་འདི་གསུངས་འདུག་བ། འགྲེལ་པའི་ནང་དཔེ་གསུངས་ཤག་སྔས་མ་འདི་གསུངས་འདུག་བ། ད་འདྲ་དེ། དེ་ནས་མགྲོན་ཁང་གཅིག་ལ་ཚོང་པ། མགྲོན་ཁང་གཅིག་ལ་དགོང་དག་ཚོང་པ་མང་པོ་ཅིག་དེ་ག་སླེབས་ཡོང་བ་ཡིན་ས་རེད། དེ་དང་མཉམ་དུ་བྲམ་ཟེ་ཡང་མང་པོ་ཅིག་དེ་ག་ལ་སླེབས་ཡོང་བ་ཡིན་ས། དེ་ག་སླེབས་ད་དགོང་དག་མགྲོན་ཁང་ནང་ཉལ་བར་ཁོ་ཚང་མ། ཨ་ནི་མཚན་ན་དགོང་ལ་དེ་ནས་ཚོང་པ་ཚང་མ་གི་ཕྱི་ལོགས་ཀྱི་ཕྱིན་ཅིག་བཙོག་པ་ག་ས་ག་ལ་བཏང་། བྲམ་ཟེ་དེ་ཚོ་ཡང་ཁོ་རང་ཚོ་འདོད་པ་ནང་བཞིན་བཙོག་པ་ག་ས་ག་ལ་བཏང་བཞག་པ་རེད། བཏང་བྱས། དེ་ནས་སྔ་དྲོ་སྔ་པོ་ལངས་ཡོང་དུས་ཚོང་པ་ཚང་མ་ཁོ་ལས་ཀ་ཡོད་པ་ཡིན་དུས་སྔ་པོ་ཞེ་པོ་ཅིག་ལངས་ནས་འགྲོ་སོང་བ་རེད། བཙོག་པ་དེ་གཙང་མ་མ་བཟོས་ནས་འགྲོ་སོང་བ་རེད། བྲམ་ཟེ་དེ་ཚོ་གཉིད་ཤོར་སོང་། གཉིད་ཁུག་བྱས་རུང་། དེ་ནས་ཁང་པའི་ཁང་བདག་ཚུར་སླེབས་ཡོང་དུས་གང་ལ་ཕྱི་ལོགས་ཡོངས་རྫོགས་བཙོག་པ་བཀང་བཞག་དུས། དེ་ནས་ཁོ་གིས་བྲམ་ཟེ་དེ་བཀའ་བཀྱོན་བཏང་བ་རེད། ད་ཁྱེད་རང་ཚོ་དེ་ནས་དཔེ་མི་སྲིད་བྱེད་སྟངས་ཐབས་སྐྱོ་པོ་ཞེ་པོ་རེད་ཤག་ད་ཁྱེད་རང་ཚོ་ལ་རྒྱུག་པ་མ་གཞུས་སྔོན་ལ་བཙོག་པ་ཚོ་གཙང་མ་བཟོ་ཐུབ་ན་བཟོ་རུ་མ་གཏོགས་གཞན་ད་རྡུང་གི་ཡིན་ལབ་དུས། ཨ་ནི་བྲམ་ཟེ་ཚོ་ནི་གཞི་ནས་ང་རང་ཚོ་བཙོག་པ་དེ་གཙང་མ་བཟོ་གི་ཡིན་མ་གཏོགས་གཞན་དག་ཚོ་བཙོག་པ་དེ་ངས་གཙང་མ་བཟོ་གི་མེད་ཟེར་ན། བཙོག་པ་ལ་གཙང་བཙོག་བརྩིས་བསྡད་པ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཁྱོད་རང་གིས་དངོས་གནས་བྱས་ན་བཙོག་པ་ལ། ཚོང་པས་བཏང་པའི་བཙོག་པ་ཡིན་ན་རེད། བྲམ་ཟེས་བཏང་པའི་བཙོག་པ་ཡིན་ན་རེད། ཁྱད་པར་གང་ཡང་ཡོད་མ་རེད། བཙོག་པ་ཡིན་པ་འདྲ་མཉམ་རེད་དེ། འདྲ་མཉམ་རེད་དེ། བྲམ་ཟེ་ཚོང་པས་བཏང་རྒྱུ་ལ་བཙོག་པ་བརྩིས། ཁོ་རང་ཚོ་བཏང་རྒྱུ་ལ་གཙང་མ་བརྩིས་ནས། ཨ་ནི་ཁོ་རང་ཚོ་བཏང་རྒྱུ་དེ་གཙང་མ་བཟོས། ཚོང་པས་བཏང་རྒྱུ་གཙང་མ་བཟོ་རོགས་མ་བྱས་པ་རེད། འོ་དེ་དང་གཅིག་པ་རེད་ཟེར་བ་རེད། འདས་པའི་ཚེ་དེ་རིང་ཐུང་ཐུང་། མ་འོངས་པའི་ཚེ་དེ་རིང་པོ་བསམ་པ་དེ། དེ་ནས་བྲམ་ཟེས་བཏང་རྒྱུ་དེ་གཙང་མ། དེ་ནས་ཚོང་པས་བཏང་བཙོག་པ་བརྩིས་པ་དང་གཅིག་པ་རེད། དངོས་གནས་བྱས་ན། འདས་པའི་ཚེ་དང་མ་འོངས་པའི་ཚེ་རིང་ཐུང་ཁྱད་པར་མེད་པ་བཞིན་དུ། ཚོང་པས་བཏང་ན་ཡང་རེད། བྲམ་ཟེས་བཏང་ན་བཙོག་པ་ལ་གཙང་བཙོག་ཁྱད་པར་མེད་པ་དེ་ནང་བཞིན་རེད་དེ། ཨ་ནི་བྲམ་ཟེས་དེ་འདྲ་བརྩིས་པ་བཞིན་དུ། ད་ལྟ་ཁྱོད་རང་གིས་འདས་པའི་ཚེ་དེ་ཐུང་ཐུང་། མ་འོངས་པའི་ཚེ་དེ་རིང་པོ་བསམ་ན། ཨ་ནི་བྲམ་ཟེའི་བྱེད་སྟངས་དང་གཅིག་པ་གཅིག་རྐྱང་དེ་བྱེད་ལུགས་དེ་མ་འགྲིག་པ་རེད་ཟེར་བ་རེད། གཅིག་རེད། དེ་ནས་ཁྱེད་རང་གིས་ད་ལྟ་ཡང་དེ་རེད། ག་སོ་རེད། ཁྱེད་རང་གིས་འདས་པའི་ཚེ་དེ་ཐུང་ཐུང་། མ་འོངས་པའི་ཚེ་དེ་རིང་པོ་ཡིན་ཟེར་ཏེ། ཁྱོད་འཆི་བདག་གཤིན་རྗེར་སྐྲག་གི་མེད་ལབ་ན་ཡང་། དོན་དག་ལ་ཁྱོད་སྐྲག་གི་ཡོད་པའི་སྐད་ཤུགས་ལ་ཤོར་སོང་བ་རེད་ཟེར་བ་རེད། འདི་ལ་དཔེ་ཅིག་གསུང་གི་འདུག་དཔེར་ན་མི་གཅིག་དེ་བྱས་པ་རེད་ཟེར། སྔས་མ། ད་ མི་གཅིག་རྐུན་མ་དང་ཇག་པ་གི་ཉེན་ཁ་ཞེ་པོ་ཡོད་པའི་ལམ་ཁ་ཅིག་ལ་འགྲོ་བའི་སྐབས་སུ། ད་རྐུན་མ་དང་ཇག་པ་ལ་ཁོས་སྐྲག་གི་ཡོད་རེད། སྐྲག་གི་ཡོད་པ་ཡིན་ནའི་ཁོས་རྒྱག་གི་ཡོད་རེད། ཁྱེད་ཚོ་སུ་གང་ལ་སྐྲག་གི་མེད་ད། རྐུན་མ་ཡིན་ན་ཡོད་ན་ཡོད། ཇག་པ་ཡོད་ན་ང་སྐྲག་གི་མེད་ད་ཁོས་སྐད་བརྒྱབ་གླུ་བཏང་འགྲོ་བསྡད་ཡོད་རེད། དོན་དག་ལ་ཁོ་སྐྲག་གི་ཡོད་པའི་སྐད་ཤུགས་ལ་ཤོར་འགྲོ་གི་ཡོད་རེད་ཟེར། དཔེ་དེ་ནང་བཞིན་རེད། ཁྱེད་རང་གིས་དེ་ནས་འཆི་བདག་ལ་སྐྲག་གི། ད་ལྟ་ང་གསོན་པོ་ཡུན་རིང་པོ་བསྡད་རྒྱུ་ཡོད་མི་འདུག་འཆི་བདག་ལ་སྐྲག་གི་མི་འདུག་ཟེར་ཏེ་དོན་དག་ཁྱོད་སྐྲག་བསྡད་པའི་རྟགས་རེད་ཤག་ཟེར་བ་རེད། དཔེར་ན་རེད། ཁོ་ག་རེ་ཟེར་ན། ད་རྐུན་མ་དང་ཇག་པ་གི་ཉེན་ཁ་ཞེ་པོ་ཡོད་སའི་གི་ཨ་ནི་ལམ་ཁ་ཅིག་ལ་འགྲོ་བའི་སྐབས་ཅིག་ལ། ད་རྐུན་མ་དང་ཇག་པ་ཡོད་དུས་འགྲོ་མཁན་ཁོ་སྐྲག་སྐྲག་གི་ཡོད་རེད་དེ། ཡིན་ནའི་ཁོས་ཁ་ནས་འདི་ལབ་གི་ཡོད་རེད། ཁྱེད་ཚོ་རྐུན་མ་ཡོད་ན་ཡོད། ཇག་པ་ཡོད་ན་ཡོད། ང་ཁྱོད་ལ་སྐྲག་གི་མེད་ད་ཟེར་སྐད་བརྒྱབ། ཨ་ནི་སྐྲག་གི་མེད་མདོག་མདོག་གླུ་ཡང་བླངས་འགྲོ་གི་ཡོད་རེད། འདི་ཚོ་ཚང་མ་ཁོ་དོན་ལ་སྐྲག་བསྡད་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཁྱོད་རང་གིས་ད་ལྟ་དེ་ནས་ད་འདས་པའི་དུས་16་ཐུང་ཐུང་། མ་འོངས་པའི་80་གི་རིང་པོ། དེ་ཡིན་དུས་གསོན་པོ་དེ་རིང་པོ་ཞེ་པོ་འདུག་ང་འཆི་བདག་གཤིན་རྗེ་ལ་སྐྲག་གི་མེད་ཟེར་ཏེ་དོན་དག་ལ་ཁྱོད་ཏན་ཏན་སྐྲག་བསྡད་ཤག་ཟེར་བ་རེད། འོ་ད་འདི་ཤེས་སོང་བ་རེད། ད་འདི་དེ་ནི་ད་ས་བཅད་གཉིས་པ་རེད། ད་གིན་ས་བཅད་ལྔ་ནང་ནས་གཉིས་པ་དེ་འདི་རེད། ཐུན་མོང་བ་མི་འཇིགས་པའི་རྒྱུ་ཡིན་པ་དགག་པ་ཟེར་ཏེ། ད་ཐུན་མོང་བ་མི་འཇིགས་པའི་རྒྱུ་ཡིན་པ་ཟེར་ན། ཨ་ནི་ཤི་རྒྱུ་ཚང་མ་དེ་འདི་ཁོས་འདི་ཟེར་དགོས་རེད། ཤི་རྒྱུ་དེ་ཚང་མ་ལ་ཡོང་རྒྱུ་ཅིག་ཡིན་ཙང་དེ་ནི་ཤི་ཡས་ལ་ག་རེ་སྐྲག་ཡོད་རེད་ཟེར་དགོས་རེད། དེ་ལབ་དགོས་རེད་དེ། དེ་འདྲའི་ཚང་མ་ཤི་ཡས་ཡིན་པའི་རྒྱུ། ཚང་མ་ཤི་རྒྱུ་ཡིན་པའི་རྒྱུ་མཚན་གྱིས་ཁྱོད་རང་སྐྲག་མི་དགོས་པ་དེ་འགྲིག་ཡོད་མ་རེད་ཟེར་དགག་པ་ནི་ཟེར་བ་རེད། ཐུན་མོང་བ་མི་འཇིགས་པའི་རྒྱུ་ཟེར། ཐུན་མོང་བ་ཟེར་ན་དེ་རེད། ཚང་མ་ཤི་འགྲོ་མཁན་ཡིན་དུས་ག་ལ་ང་གཅིག་པུ་སྐྲག་དགོས་རྒྱུ་མཚན་ག་རེ་ཡོད་རེད་ཟེར་ཏེ། དེ་ནི་ཚང་མ་ཤི་བ་དེ་རང་སྐྲག་མི་དགོས་པའི་རྒྱུ་མཚན་ཡིན་པར་དགག་པ་ནི་ཟེར་བ་རེད། ཁོས་ང་སྐྲག་གི། ང་ཤི་བ་ལ། ང་འཆི་བདག་ལ་སྐྲག་གི་མི་འདུག་ཟེར་བ་རེད། ཤི་འགྲོ་ཡ་དེ་ཚང་མ་ཤི་འགྲོ་མཁན་རེད། དེ་ང་སྐྲག་དགོས་ག་རེ་ཡོད་རེད་ཟེར་བ་རེད། དེ་སྐྲག་ན་ཕན་གི་མ་རེད། ག་རེ་ཟེར། དེ་གི་དེ་རྒྱུ་མཚན་དེ་འགྲིག་ཡོད་མ་རེད། བྱས་ཙང་ཐུན་མོང་བ་མི་འཇིགས་པའི་རྒྱུ་ཡིན། མི་འཇིགས་པ་ཟེར་མི་སྐྲག་པའི། ད་ཐུན་མོང་བ་ཚང་མ་ཤི་རྒྱུ་ཡིན་པ་དེ་ཟེར་བ་རེད། མི་འཇིགས་པའི་རྒྱུ་ཟེར་ན་ཁྱོད་རང་འཆི་བདག་གཤིན་རྗེ་ལ་སྐྲག་མི་དགོས་པའི་རྒྱུ་མཚན་ཡང་དག་གང་མ་རེད་ཟེར་ནས་ཨ་ནི་བཤད་པ་ནི་ཟེར་བ་རེད། དེ་ལ་ཐུན་མོང་བ་མི་འཇིགས་པའི་རྒྱུ་ཡིན་དགག་པ་ཟེར་བ་རེད། ད་ཡང་ཁོས་ལན་སྤྲད་དགོས། ཁོས་འདི་ལན་སྤྲད་དགོས་རེད། ད་མ་འོངས་པ་ཚེ་རིང་པོ་ཟེར་དེ་ཁྱོད་རང་ལབ་པ་ནང་བཞིན་ཏན་ཏན་ཧ་གོ་ཡ་མི་འདུག་ཟེར་བ་རེད། ཡང་ཁོས་ད་ག་རེ་ཟེར། ང་ཚོ་དང་པོ་ལབ་ས་ར། དེ་ནི་དེ་དང་གཅིག་པ། བྲམ་ཟེ་དང་གཅིག་པ་རེད་ལབ་ར། བྲམ་ཟེ་གི་དེ་ཚོང་པའི་བཙོག་པ། ཚོང་པའི་བཙོག་པ་དེ་བཙོག་པར་བརྩིས། ཁོ་རང་ཚོ་བཙོག་པ་གཙང་མར་བརྩིས་པ་རེད་དེ། དོན་དག་ལ་གཙང་བཙོག་མེད་པར་བཤད་འགྲོ་དུས་ག་ལ་ཁོས་ལབ་གི་ཡོད་རེད། ད་མ་འོངས་པ་ཚེ་རིང་པོ་ཟེར་མཁན་དེ་ཁྱོད་རང་ལབ་པ་ནང་བཞིན་ཏན་ཏན་ཧ་གོ་ཡ་ཅིག་རེད་མི་འདུག་ཟེར་བ་རེད། ད་ཡིན་ན་ཡང་ཤི་རྒྱུ་ཟེར་མཁན་དེ་ཚང་མ་ལ་ཡོང་ཡ་ཅིག་རེད། བྱས་ཙང་ང་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བ་རེད། ཡང་ཁོས་ད་ཁོས་འདིར་མ་འོངས་པའི། ཁོས་ཟེར་བ་རེད། ད་མ་འོངས་པའི་ཚེ་དེ། མ་འོངས་པའི་ཚེ་རིང་པོ་ཟེར་དེ་ཁྱོད་རང་ལབ་པ་ནང་བཞིན་ཏན་ཏན་ཧ་གོ་ཡ་ཅིག་རེད་མི་འདུག་ཟེར་བ་རེད། ཡིན་ན་ཡང་ད་ཤི་རྒྱུ་ཟེར་མཁན་དེ་ཚང་མ་ལ་ཡོང་ཡ་ཅིག་རེད། དེ་ཡིན་དུས་ག་ལ་ང་དེ་ནས་འཆི་བདག་གཤིན་རྗེ་ལ་སྐྲག་དགོས་རྒྱུ་མཚན་ག་རེ་ཡོད་རེད། ང་སྐྲག་གི་མི་འདུག་ཟེར་བྱུང་ན་ཟེར་བ་རེད། ཨ་ནི་ད་དེའི་ལན་འབྲི་དགོས། ལན་རེད། གཞན་དག་ལ་ཡང་ཅི་དོན་གྱིས། ཁྱོད་ལ་འཆི་བའི་འཇིགས་མེད་ན། གཅིག་ལ་གནོད་གང་དེ་ཕྲག་དོག་མགོ་ནས་སྡུག་བསྔལ་སྐྱེ་འགྱུར་རམ་ཞེས་པ་སྟེ་ཟེར་བ་རེད། གཞན་དག་ལ་ཡང་ཅི་དོན་ཕྱིར་ཏེ། ཨ་ནི་ཤི་རྒྱུ་དེ་མི་ཚང་མ་ལ་ཡོང་རྒྱུ་ཅིག་ཡིན་པ་ཡིན་དུས་ཟེར་བ་རེད། ཁྱོད་ལ་འཆི་བའི་འཇིགས་མེད་ན། ང་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བའི་དེ་ནི་བསམ་ཚུལ་དེ་ནོར་འཁྲུལ་ཞེ་པོ་ཅིག་རེད་ཟེར་བ་རེད། ད་གཞན་དག་ལ་ཡང་ཅི་དོན་ཕྱིར་ཏེ། ཨ་ནི་ཤི་རྒྱུ་ཟེར་མཁན་དེ་ཚང་མ་ལ་ཡོང་ཡ་ཅིག་ཡིན་ཙང་ཟེར་བ་རེད། ཁྱོད་ལ་འཆི་བདག་འཇིགས་མེད་ན་སྟེ། དེ་ནི་ང་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བའི་བསམ་ཚུལ་དེ་བསམ་ཚུལ་ནོར་འཁྲུལ་ཞེ་པོ་ཅིག་རེད་ཟེར་བ་རེད། ནོར་འཁྲུལ་ཡིན་པའི་རྒྱུ་མཚན་གང་ཡིན་ཞུ་ན། ག་རེ་བྱས་ནོར་འཁྲུལ་རེད་ཟེར་ན། ཨ་ནི་དེ་ནོར་འཁྲུལ་ཡིན་པའི་རྒྱུ་མཚན་དེ་བཤད་འགྲོ་གི་ཡོད། དེ་བཤད་འགྲོ་གི་རེད་བ། དེ་རེད། དེ་འདི་བཤད་འགྲོ་གི་རེད། བྱས་ཙང་དེ་ནོར་འཁྲུལ་བཤད་དུས་ད་ནོར་འཁྲུལ་མི་བྱེད། གཅིག་ལ་གནོད་གང་དེ་ཕྲག་དོག་མགོ་ནས་སྡུག་བསྔལ་སྐྱེ་འགྱུར་རམ་ཟེར་འགྲོ་ཡ་རེད། གཅིག་ལ་ཕྲག་དོག་གང་། གཅིག་ལ་གནོད་གང་དེ་ཕྲག་དོག་མགོ་ནས་སྡུག་བསྔལ་སྐྱེ་འགྱུར་རམ་སྟེ་ཟེར་བ་རེད། ཁྱོད་རང་གི་བསམ་བློ་བཏང་འདི་བསམ་གི་འདུག་ཨ་ཟེར་བ་རེད། གང་ཟག་ད་ཁྱོད་རང་གི་བུ་ལྟ་བུ་གཅིག་ལ་ཨ་ནི་འཆི་བདག་གཤིན་རྗེ་གི་གནོད་པ་བྱུང་སོང་ན། གནོད་པ་བྱུང་། གཞན་དག་གི་བུ་ལ་ཨ་ནི་འཆི་བདག་གཤིན་རྗེ་གི་གནོད་པ་མ་བྱུང་བ་ལྟ་བུ་བྱུང་དུས་ཁྱོད་སྡུག་བསྔལ་ཡོང་གི་ཡོད་རེད་ཟེར་བ་རེད། ད་ག་རེ་བྱས་ནས་རང་གི་བུ་ལ་ཡང་འཆི་བདག་གཤིན་རྗེའི་གནོད་པ་བྱུང་། གཞན་གྱི་བུ་ལ་འཆི་བདག་གཤིན་རྗེའི་གནོད་པ་བྱུང་མཐོང་ན། ཨ་ནི་ཁྱོད་སྡུག་བསྔལ་འབྱུང་གི་ཡོད་མ་རེད། ད་འདི་དེ་ནི་འཆི་བདག་གཤིན་རྗེའི་སྡུག་བསྔལ་དེ་ཁྱོད་རང་ལ་དངོས་བུ་ལ་དེ་འདི་རེད་བ། ཁོས་དེ་བསམ་གི་ཡོད་རེད། ད་ཁོས་འདི་ཁོ་རང་གི་བསམ་ཚུལ་དེ་ཕྲག་དོག་གི་སྒོ་ནས་བྱུང་བ་འདྲ་བོ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་འདི་གཞན་དག་ལ་ཡང་སྤྱི་མཐུན་ཕྱིར་ཟེར། ད་གཞན་དག་ལ་ཡང་སྤྱི་མཐུན་ཕྱིར་ཏེ། ཨ་ནི་ཤི་རྒྱུ་ཟེར་མཁན་དེ་མི་ཚང་མ་ལ་ཡོང་ཡ་ཅིག་ཡིན་པ་ཡིན་དུས། ཁྱོད་ལ་འཇིགས་མེད། འཆི་བའི་འཇིགས་མེད། ཨ་ནི་ཁྱོད་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་གི་འདུག་སྟེ། འདི་བསམ་ཚུལ་དེ་ནོར་བ་རེད་ཟེར་བ་རེད། ད་ག་རེ་ཟེར། ནོར་བའི་རྒྱུ་མཚན་དེ་ཤེས་པ་རེད། གཅིག་ལ་གནོད་གང་དེ་ཕྲག་དོག་མགོ་ནས་སྡུག་བསྔལ་སྐྱེས་གྱུར་རམ་སྟེ་ཟེར་བ་རེད། དེ་ནི་ཁྱོད་རང་གི་དེ་འདྲ་རེད་འདུག་ཨ་ཟེར་བ་རེད། ཁྱོད་རང་གི་བུ་ཤི་སོང་ན། དེ་ནི་བུ་ཤི་བ། དེ་ནི་གཞན་དག་གི་བུ་མ་ཤི་བ་མཐོང་དུས་ཁྱོད་སེམས་ལ་སེམས་ཁྲལ་ཞེ་པོ་སླེབས་ཀྱི་ཡོད་རེད། ད་གཞན་དག་གི་བུ་དེ་ཁྱོད་རང་གི་བུ་ཤི་བ་མཉམ་དུ་གཞན་དག་གི་བུ་ཡང་ཤི་འགྲོ་དུས་སྒང་ལ་ཁྱོད་ཀྱི་སེམས་ཁྲལ་དེ་མེད་པར་ཆགས་འགྲོ་གི་ཡོད་རེད་ཟེར་བ། དེ་འདྲ་ཡིན་ན་ནི་དང་པོར་ཁྱོད་རང་བུ་ཤི་བའི་སྐབས་ཀྱི་བྱུང་བའི་སྡུག་བསྔལ་དེ་ད་ཕྲག་དོག་གི་དབང་གིས་སྡུག་བསྔལ་དེ་བྱུང་བ་རེད་ཤག་ཟེར་བ་རེད་ཤག་དེ་རེད་མ་གཏོགས་པའི་དེ་ནི་འཆི་བདག་གཤིན་རྗེ་གིས་དེ་ནི་རྐྱེན་བྱས་པའི་བྱུང་བའི་སྡུག་བསྔལ་རེད་མི་འདུག་ཟེར་བ་རེད། དཔེར་ན་འདི་ལ་དཔེ་བཞག་གི་འདུག་འགྲེལ་པའི་ནང་དཔེ་ཁ་ཤས་བཞག་གི་རེད། དཔེར་ན་འདི་འདྲ་རེད། སྔོན་མ་རྒྱལ་པོ་གཅིག་གིས་དང་པོ་གྲོང་པ་གཅིག་ལ་ཁྲལ་བླངས་པ་ཡིན་ས་རེད། དེ་དུས་གྲོང་པ་ཕ་རྒན་མ་རྒན་ཚང་མ་དཔེ་མི་སྲིད་སེམས་ཁྲལ་བྱུང་བ་རེད། རྗེས་མ་ཨ་ནི་རྒྱལ་པོ་གིས་གྲོང་པ་ཐམས་ཅད་རིམ་པ་བཞིན་དུ་བླངས་འགྲོ་དུས་སྒང་ལ། དང་པོའི་གྲོང་པ་ཁྲལ་བླངས་ས་དེ་ཚང་མ་སེམས་ཁྲལ་མེད་པ་ཆགས་སོང་བ་རེད། འོ་ད་ཚང་མ་ལ་སྤྲད་རེད་དེ་ཁྱད་པར་གང་ཡང་མི་འདུག་བསམ་པ་ཆགས་རེད། ད་དེ་དུས་སྒང་ལ་དང་པོར་ཁོ་རང་ཚོ་གིས་ང་ཚོ་གཅིག་པོ་ལ་སློང་དགོས་ཞིག་གང་ཡིན་ན་གཞན་དག་ལ་སློང་གི་མི་འདུག་བསམ་དུས་ཨ་ནི་ཕྲག་དོག་གི་དབང་གིས་སྡུག་བསྔལ་དེ་བྱུང་བ་རེད་ཟེར་བ་རེད། བྱས་ད་དཔེར་ན་རྒྱལ་པོ་འདི་རེད། རྒྱལ་པོ་གཅིག་གིས་དང་པོ་གྲོང་པ་གཅིག་ལ་བླངས་གི། ད་རྒྱལ་པོ་གིས་དང་པོ་གྲོང་པ་གཅིག་ལ་ཁྲལ་བླངས་དུས་ཨ་ནི་གྲོང་པའི་ཕ་རྒན་མ་རྒན་ཚང་མ་འདི་བསམ་གི་ཡོད་རེད། ང་ཚོ་གཅིག་པོ་ལ་བླང་དགོས་རྒྱུ་མཚན་ག་རེ་ཡིན་ན། དེ་ནི་གཞན་དག་ལ་བླང་གི་མི་འདུག་ཨང་ཟེར་དེ་ནི་བསམ་གི་ཡོད་རེད། ད་རྗེས་མ་གྲོང་པ་ཚང་མ་ལ་རིམ་པ་བཞིན་བླངས་འགྲོ་དུས་སྒང་ལ་དེ་ནི་སྔོན་མ་གི་སེམས་ཁྲལ་དེ་མེད་པར་ཆགས་སོང་བ་རེད་ཟེར་བ་རེད། དེ་ཆགས་པ་དེ་ད་དང་པོ་ང་ཚོ་གཅིག་པོ་ལ་ག་ཡིན་ན་བསམ་པ་དེ་ཕྲག་དོག་གི་དབང་གིས་སྡུག་བསྔལ་དེ་བྱུང་བ་རེད། བྱུང་གི་ཡོད་རེད། དེ་ནང་བཞིན་འཆི་བདག་གཤིན་རྗེའི་སྡུག་བསྔལ་དེ་མ་རེད་ཟེར་བ་རེད། ད་ག་ནང་བཞིན་ཡང་དཔེ་གཞན་དག་ཞིག་ཏུ་འགྲེལ་པའི་ནང་ལ་སྔོན་མ་གི་རྒྱལ་པོ་གིས་འདི་གསུངས་པ་རེད། རྐུ་མ་ཐམས་ཅད་ཀྱི་གཙོ་བོ་དེ་ད་བསད་ཤོག་ཟེར་བཀའ་བཏང་དུས། འོ་ད་དེ་ནི་རྐུ་མའི་གཙོ་བོ་དེ་སེམས་ཁྲལ་ཞེ་པོ་ལངས་པ་རེད་ཟེར། ང་གཅིག་པོ་བསད་དགོས་གང་ཡིན་ན། ཚོང་པ་རྐུ་མ་གཞན་དག་མ་བསད་པ་གང་ཡིན་ན་ཟེར་སེམས་ཁྲལ་ཞེ་པོ་ལངས་པ་རེད་ཟེར་བ་རེད། རྗེས་མ་རྒྱལ་པོ་གིས་སྐར་མ་ཁ་ཤས་རྗེས་ལ་བ་ད་ན་ཚང་མ་བསད་ཤོག་ལབ་དུས་ཨ་ནི་རྐུ་མའི་གཙོ་བོ་དེ་སེམས་ཁྲལ་མེད་པ་ཆགས་སོང་བ་རེད་ཟེར་བ་རེད། ད་དེ་ཆགས་ཡ་དེ་ཁོ་རང་དང་པོ་སེམས་ཁྲལ་དེ་ཁོའི་ཕྲག་དོག་གི་ངོས་ནས་བྱུང་བ་ཅིག་ཆགས་འགྲོ་གི་རེད། དེ་འདྲ་རེད། ཅིག་བྱུང་བ་ཆགས་འགྲོ་གི་རེད། ཡིན་ནའང་འཆི་བདག་གཤིན་རྗེས་སྤྲད་པའི་སྡུག་བསྔལ་གཅིག་ལ། འཆི་བདག་གཤིན་རྗེས་སྤྲད་པའི་སྡུག་བསྔལ་དེ་ད་ཕྲག་དོག་གི་དབང་གིས་བྱུང་བ་དེ་ནི་རྩ་ནས་མ་རེད་ཟེར་བ། ཕྲག་དོག་དབང་རྩ་ནས་བྱུང་བ་མ་རེད། འཆི་བདག་དཔེར་ན་མེའི་རང་བཞིན་ཚ་བ་ཡིན་དུས་ག་ན་འཆི་བདག་གཤིན་རྗེ་ཁོ་རང་རང་བཞིན་གྱིས་སྡུག་བསྔལ་སྤྲད་མཁན་ཡིན་ཙང་ཟེར་བ་རེད། ཨ་ནི་ཚང་མ་ལ་ཡོད་ཙང་ཨ་ནི་ཚང་མ་ཤི་རྒྱུ་ཡིན་པའི་རྒྱུ་མཚན་གྱིས་ང་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བའི་སྐད་ཆ་དེ་ཨ་ནི་སྐད་ཆ་ནོར་འཁྲུལ་རེད་ཟེར་བ་རེད། ད་འདིར་བ། གཅིག་ལ་གནོད་གང་དེ་ཕྲག་དོག་མགོ་ནས་སྡུག་བསྔལ་སྐྱེས་གྱུར་རམ་ཟེར། འདིར་བ། གཅིག་ལ་གནོད་གང་དེ་ཕྲག་དོག་མགོ་ནས་སྡུག་བསྔལ་སྐྱེས་གྱུར་རམ་སྟེ་ཟེར་བ་རེད། ད་དེ་ཨ་ནི་ཁྱོད་རང་གི་བསམ་བློ་འདི་འདྲ་འདུག་ཟེར་བ་རེད། ཁྱོད་རང་གི་བུ་ཤི་བ་མཐོང་དུས། བུ་ཤི་བ་མཐོང་། གཞན་གྱི་བུ་ཤི་བ་མ་མཐོང་དུས་ཁྱོད་སྡུག་བསྔལ་ཡོང་གི་ཡོད་རེད། ད་རྗེས་མ་གཞན་དག་གི་བུ་དེའང་ཤི་བ་མཐོང་འགྲོ་དུས་གང་ཁྱོད་སྡུག་བསྔལ་མེད་པར་ཆགས་འགྲོ་གི་ཡོད་རེད། འདི་ཆགས་པ་དེ་འཆི་བདག་གཤིན་རྗེས་སྤྲད་པའི་སྡུག་བསྔལ་མ་རེད་ཟེར་བ་རེད། ཁྱོད་རང་གི་ཕྲག་དོག་གི་སྒོ་ནས་བྱུང་བའི་སྡུག་བསྔལ་རེད་དེ་བ་རེད་ཟེར་བ་རེད། དཔེར་ན། ཨ་ནི་རྒྱལ་པོ་གིས་གྲོང་པ་གཅིག་ལ་ཁྲལ་བླངས་དུས་གྲོང་པ་དེ་དང་པོར་སེམས་ཁྲལ་ལངས། གཞན་དག་ལ་སློང་གི་མི་འདུག་ང་ཚོ་གཅིག་པུ་ག་འདྲ་ཡིན་ན་བསམ། རྗེས་མ་ཐམས་ཅད་ལ་སློང་དུས་སྐབས་ལ་དེ་ནི་སྡུག་བསྔལ་མེད་པར་གྱུར་པ་དེའང་ཕྲག་དོག་གི་དབང་གིས་སྡུག་བསྔལ་བྱུང་བ་རེད་ཟེར་བ་རེད། ཨ་ནི་རྒྱལ་པོ་གིས་རྐུན་མའི་གཙོ་བོ་དེ་བསད་ཤོག་ཟེར་དུས་ཁོ་སེམས་ཁྲལ་ལངས་པ་རེད་དེ། རྗེས་མ་ཚང་མ་བསད་ཤོག་ཟེར་ཁོའི་སེམས་ཁྲལ་མེད་པར་ཆགས་པ་དེའང་ཕྲག་དོག་གི་དབང་གིས་བྱུང་བའི་སྡུག་བསྔལ་རེད་ཟེར་བ་རེད། ད་འཆི་བདག་གཤིན་རྗེ་གིས་སྤྲད་པའི་སྡུག་བསྔལ་དེ་དེ་འདྲས་མ་རེད་ཟེར་བ། དེ་འདྲས་ཡོང་ཡ་ཅིག་མ་རེད། དཔེར་ན་མེའི་རང་བཞིན་ཚ་བ་ཡིན་པ་ལྟར་དུ་འཆི་བདག་གཤིན་རྗེ་ཁོ་རང་རང་བཞིན་གྱིས་སྡུག་བསྔལ་སྐྱེ་མཁན་ཡིན་ཙང་། དེ་ནི་ད་མི་ཚང་མ་ལ་མི་ཤི་རྒྱུ་དེ་མི་ཚང་མ་ལ་ཡོད་པའི་རྒྱུ་མཚན་གྱིས། དེ་ནི་ང་འཆི་བདག་གཤིན་རྗེ་ལ་སྐྲག་གི་མི་འདུག་ཟེར་བའི་འཆི་བདག་གཤིན་རྗེའི་སྡུག་བསྔལ་དེ་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ལགས་སོ། ཕུང་པོ་རྣམས་ཏེ་འདོམ་འཇལ་ཏེ།